Hey guys, welcome back and ག་འདྲ་ཚང་མ་བདེ་པོ། Man, like ད་རིང་ཆ་ཡང་ཆུ་ཚོད་ཅིག་སི་རིས་འདི་རང་ཡར་ད་མུ་མཐུད་ནས་ཨ་ནི་ང་ཚོ་གི་ད་རིང་first, like this season ག་ཇོ་ཕར་སི་ཊི་འགྲོ་དེ་ཨ་ནི་ཁྱོད་ཚང་མ་ཧ་གོ་ད་མང་ཆེ་ཡ། So one and only བུ་ཆུང་ག་ད་སྐད་བཏང་ཡིན་པ། ཨ་ནི་ག་རེ་རྡ་རམ་ས་ལ། ས་རྡ་རམ་ས་ལ། ས་རྡ་རམ་ས་ལ་འདི་ནས་ཞུས་ད། Welcome man, welcome to Belkop. ག་རེ་སྦེལ་ཀོབ་ལ་ག་རེ་སྐྱིད་པོ་ད། སྐྱིད་པོ་འདུག་དེ་ནང་སྦེལ་ཀོབ་ཡིན་ད་ང་ཚོ་སའུ་ཐི་ནས་འཚར་ལོངས་བྱུང་རྒྱུ་ལ་ནས་ཀོ་ལེཇ་སའུ་ཐི་ལ་སླེབས་ཡོད་ར། དེ་གི་ད་གནམ་གཤིས་ད་བཤད་མ་འོ་ར། མ་ཡིན་སྦེལ་ཀོབ་ད་ཡ་ཨ་ནི་གནམ་གཤིས་སྐྱིད་པོ་བྱས། ཨ་ནི་རྒྱུན་རིང་པོ་རྗེས་ལ་ད་ག་ལ་འོ། སྦེལ་ཀོབ་འགྲོ་ལེ་རེད། ཡ། འགྱུར་བ་འགྲོ་འགྲོ་དེ་ག་འདྲ་ཅིག་འགྱུར་བ་འགྲོ། འགྱུར་བ་ལས་ན་ད་ཕུཊ་ཛལ་འདི་གཉིས་སུ་བཞག་སོང་ཟེར། འདི་ལ་དུས་ད་ཅིག་ཧེ་པ་ནིང་འགྲོ་ཡོད་དེ་འགྱུར་རོ་ཤག་འདི་དེ་འདྲ་རྒན་གསོ་ཁང་ཡ་ཅིག་བཙུགས་བསྡད་ཤག་ད་མང་པོ་བཙུགས་བསྡད་ཤག་ཀོན་སི་ཊྲག་ཤན་འགྲོ་མང་པོ་འགྲོ་བསྡད་ཤག་འདི་གི་ལ་དུས་ད་འདི་བོད་པ་འདི་བེད་བརླག་ས་མ་ལས་བྱ་འདི་གཞིས་ཆགས་འདི་ནི། ང་ཚོ་ད་རིང་ཨ་ནི་དམིགས་བསལ་གྱི་ད་དང་པོ་ཡིན་ད་པོ་ཌི་ཁ་སི་ཊི་ཊའིབ་འགྲོ་ཟེར་བསམ་ས་ཡིན་ནས་ད་དུས་ཚོད་ད་ག་རེ་ཡིན་པའི་ཆ་ནས་ཨ་ནི། ཡ་དྲི་བ་ཁ་ཤས་ཡོད་ར། དྲི་བ་འདི་བསྐུར་གི་ཡོད། ཨ་ནི་མཉམ་དུ་ལ་སྐད་ཆ་བཤད་བཤད་བྱེད་ན་ཨ་ནི་སྐད་ཆ་ཐོན་འགྲོ་ཡ་ཅོ། བུ་ཆུང་ཀ་ད་ལ་ཁྱོད་རང་ག་རེ་ཡུ་ཊུབ་ལའིཀ་ཡུ་ཊུབ་ནང་ལ་ངའི་ཁ་སང་བི་ཌི་ཡོ་ཞིག་བལྟས། ཁྱོད་རང་ཊི་བེཊ་ཊའིམ་སི་རེད་ཅིག་ན། ཨ་ནི་ཁྱོད་རང་གི་དང་པོ་ཊེ་རེ་ཝལ་བི་ལོག་གར་རེད་ལ་སོང་འདི་ག་འདྲ་རེད། ཊེ་རེ་ཝལ་བི་ལོག་གར་ཞིག་རེད་དང་པོ་མ་ར། ཨ་ནི་ཡུ་ཊུབ་གཞན་པ་ཞིག་བལྟ་ཡིན་གྱི་རེད། མི་གཞན་པ་ཡིན་གྱི་རེད། གོ་ན་གོ་ན་གོ་ན་འདི་ན་ལབ་ཨ་རེ་གོ་ན་གོ་ན། འདི་ན་ཁྱོད་རང་གི་ཡུ་ཊུབ་བཟོས་ག་འདྲ་ལའིཀ་ཨིང་འགྲོ་ལེ་ག་འདྲ་འགོ་བཙུགས་ཡིན་ད་བསམ་བློ་འགྲོ། ཊེ་རེ་ཝལ་བྱས་ད་ང་ཚོ་བྱེད་འོ་ཁེ་གོ་རེ་འདི་གང་བྱེད་དགའ་བོ་ཡོད་ར། ཡ། གཅིག་ནི་བྱེད་འོ་ཁེ་གོ་རེ་ག་རེ་ཟེར་ན་ང་ཚོ་པར་མ་ནེན་ཊི་ཨེ་ཌི་རེ་སི་གང་ཡོད་མ་ར། ཡ་ཡ། ཨ་ནི་བྱེད་དགའ་བོའི་རང་བཞིན་ཆགས་བསྡད་འདུག་དེ་གི་ད་ཡ་མ་ཊེ་རེ་ཝལ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཊེ་རེ་ཝལ་བྱེད་བསྡད་དུས་མི་འདྲ་མི་འདྲ་ཐུག་གོ་རེད། བསམ་ཚུལ་འདྲ་མི་འདྲ་གོ་གོ་རེད། ཨོ་འདི་འདྲས་འགྲོ་ད་ང་ཊེ་རེ་ཝལ་བི་ཌི་ཡོ་འདི་དམིགས་བསལ་བཟོ་གོ་མ་རེད། ཨོ་ཁེ། ད་ང་ཚོ་བི་ཌི་ཡོ་ག་འདྲས་བཟོས་ཡིན་ལབ་ན། སྦེང་ལོར་ལ་ཡོད་དུས་ང་ཚོ་གི་ད་ཤོར་ཊི་ཕིལམ་འགྲོ་ཡིན་དུས་གཅིག་གཉིས་བཟོས་ཡོད་ཀྱི་རེད། དེ་རོགས་པ་མཉམ་དུ་འགྲོ་བྱས་ནས་གཞན་པ་ང་བི་ཌི་ཡོ་བཟོས་སྟངས་ཡིན་དེ་ད་དམིགས་བསལ་ཤེས་མེད། ད་མི་ཐུག་ཡས་དགའ་བོ་ཡོད་རེད། སྐད་ཆ་བཤད་ཡས་དགའ་བོ་ཡོད་རེད། བསམ་ཚུལ་ཉན་ཡས་དགའ་བོ་ཡོད་རེད། འདི་འདྲས་འགྲོ་བྱས་ནས་རྡ་རམ་ས་ལ་ལ་བསྡད་དུས་ད་སྔོན་མ་ནི་ཨིན་ཊེ་རེ་སི་ཊི་ཡོད་རེད། ཡིན་པ་ནི་འགོ་བཙུགས་ཡས་དེ་རྡ་རམ་ས་ལ་བསྡད་དུས་འགོ་བཙུགས་ཡོད་རེད། ཨ་ལེ་ལེ། དེ་འདྲ་བྱས་བསྡད་པ་ད་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་འགྲོ་གི་འགྲོ་གི། ཨོ་ཁེ་ཨོ་ཁེ། I mean like editing ད་ཚང་མ་ཁྱོད་རང་གིས་ཁྱོད་རང་ཡོད་རེད་ཞིག་སྦྱང་ཡིན་པས་ཁྱོད་རང་ཡོད་རེད་ཅིག་སྔོན་མ་ངེད་ཀྱི་ཨེ་པི་སོཌ་དང་པོ་གཉིས་པ་དེ་མི་གཅིག་གིས་པོ་རོ་ཕེ་ཤ་ནལ་རང་གཅིག་གིས་རྒྱབ་བཟོས་ཚང་མ་ཁོ་རང་གིས་བྱས། ཨོ་ཁེ། ཨེ་པི་སོཌ་གཉིས་པ་གསུམ་པ་དེ་ནི་མ་ཁ་ཤས་ཤིག་ངེད་ཀྱིས་ཨའི་པེཌ་ནས་བཟོས། ལུ་མ་ཕིའུ་ཤན་ལབ་བྱས་པ་དེ་ནི་བཟོས། ཨ་ལེ། ཞུ་ཀ་ལར་འགྲོ་ཡོད་མ་རེད། ཨེང་གལ་དང་དེ་འདྲས་ཁྱེར་ཡོད་མ་རེད། ད་གཙོ་བོ་ད་སྐད་ཆ་བཤད་བསྡད་དེ་ད་སོ་སོའི་ཕོ་ཀ་སི་ལོ་ཁ་ཁར་འདུག་ཁ་ཤས་འདི་ལ་ཨེང་གལ་དང་དེ་ཚོ་ལ་དོ་སྣང་མང་ང་རེད། ང་སྐད་ཆ་དང་དེ་འདྲས་འགྲོ་བཤད་ལ་མང་ང་དབྱིངས་ཡོད་དུས་འདི་ལ་དོ་སྣང་མང་ང་སླེབས་ཀྱི་ཡོད་ར། འདི་རྗེས་ལ་ངའི་རོགས་པ་སླེབས་ཡོད་རེད། ངའི་རོགས་པ་སླེབས་དུས་ཁོ་གིས་ང་ལ་ད་རོགས་པ་བྱེད། རྗེས་མ་དང་པོ་དེ་བ་འདིར་ས་ཆ་ག་པར་སླེབས་ནས་སོ་སོ་རོགས་པ་བྱོས་ན་ཀེམ་ར་སྒང་ལ་ནོ་ལེཇ་ཡོད་མེད་ཁྱད་པར་ཡོད་མ་རེད། ཁོ་ཟིན་རོགས་བྱས་ན་འགྲིག་གི་རེད། རེད་རེད། ཁོ་ཟིན་རོགས་བྱས་འདི་བྱས། ད་མཇུག་ནས་ག་ལེ་ག་ལེ་ག་ལེ་ཨ་ནི་ཁ་ཤས་ཀྱིས་སྐད་གསལ་པོ་མི་འདུག་ལབ་ད། ཁ་ཤས་ཀྱིས་དཔེ་བྷ་ལར་རེད་ཤག་ཤེག་མང་པོ་བྱས་འདུག་དེ་འདྲ་འགྲོ་ཀ་མེན་ནང་མང་པོ་སླེབས་དུས་ཨ་ནི་ག་ལེ་ག་ལེ་ད་ཅིག་སོ་སོ་མཉམ་དུ་རོགས་པ་བྱོས་ན་ཡག་པོ་འདུག་བསམ་ནས་ནི་ཟླ་བ་ལ་དུས་ཚོད་ཡོད་དུས་ཁོ་རང་ང་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དང་པོ་དེ་བ་ཁོ་གིས་བི་ཌི་ཡོ་ཨེ་ཌི་ཊི་བྱེད་རོགས་རོགས་པ་བྱེད་ཀྱི་ཡོད་རེད། ད་ག་ལེ་ག་ལེ་ང་རང་ཤེས་ནི་ད་ང་རང་གིས་ཡ་མ་ཏུ་པའི་དང་ཚང་མ་འདི་བྱས། ད་ཀ་ལར་སྒང་ལ་རོགས་པ་དགོས་འདུག་ན་ཟླ་བ་བྱེད་ཀྱི་ཡོད་རེད། ཨོ་ཁེ་ཨོ་ཁེ། I mean like yeah video quality ད་ག་རེ་ན་ཡག་པོ་ཡར་རྒྱས་ཡོད་ད། So like credit like where it's due མ་རེད། ད་ཁྱོད་རང་ཨ་ཧ་མོ་མེན་ཊི་འགོ་བཙུགས་ནས་ཨ་ནི་ད་ལོ་ཕལ་ཆེར་ལོ་གཅིག་དེ་གཅིག་ལྷག་འགྲོ་རེད་ད། ཨོ་ཁེ། སོ་ཁྱོད་རང་གིས་ད་འདི་ནང་ལ་ད་ཨེ་པི་སོ་ཌི་ཡོང་གི་ཡོད་རེད་ད། དམིགས་བསལ་ཌི་ཇེ་སྟོབས་དང་ད་དང་པོ་ཊི་ནན་མི་དང་ཁོང་ཚོ་ཌི་ཇེ་སྟོབས་དང་གྲོགས་འགྲོ་ཅོག་བྱུང་ཡ་ཅོག་འདི་རྗེས་ནས་མི་འདུག་ཨ་ནི་ཀ་ར་སྲིད་སྐྱོང་ཡ། སྲིད་སྐྱོང་ཟུར་པ་དང་ཨ་ནི་སྲིད་སྐྱོང་སྤེན་པ་ད་སྲིད་སྐྱོང་སྤེན་པ་ཚེ་རིང་དང་ལ་དང་ཨ་ནི་ཁོང་ཚོ་ཁྱོད་རང་གིས་སྐད་བཏང་ཡ་ཅོག་ལའིཀ་ཨ་ཧ་མོ་མེན་ཊི་ནང་ལ་ད་འོན་ཏེ་པྲོ་སེ་སི་ད་ག་འདྲ་འགྲོ་བྱུང་ད་ཁྱོད་རང་གིས་ཨེ་འདྲ་ཧ་ལོར་ད། སྐད་བཏང་ཡ་ང་ཅོ་ར་ད་འོན་ཏེ། པྲོ་སེ་སི་ལ་ནས་ད་ང་ཚོ་མཚམས་མཚམས་ག་ལབ་རེད་ཞུ་ཁག་པོ་རེད་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཞུ་ཁག་པོ་འདི་ད་གས་མ་ར། ཡ། ཡང་ཕྱོགས་གཅིག་ནས་ང་ཚོ་ཡང་ང་རང་ཚོ་ལེ་ཝལ་ལ་པ་བས་དེ་དུས་ང་འགོ་བཙུགས་ས་རེད་ཞུ་འདྲེ་གས་ཡོད་མ་རེད། ཡ། ཡང་གཅིག་ནས་ཡང་ཁག་པོ་འགྲོ་ཡོད་ར། ཡིན་ནས་ང་དེ་འདི་རེད། ཁོང་སྲིད་ཟུར་མཉམ་དུ་ང་ཚོ་བྱས་དེ་ང་མུན་ཀོཊ་འགྲོ་ཞིག་ལ་འགྲོ་དུས། ཁོང་སྲིད་ཟུར་ཕལ་ཆེར་སྦེང་ལོར་ཡན་ཅིག་ལ་སླེབས་དུས་ང་མུན་ཀོཊ་ནས་ཕར་སྦེང་ལོར་འགྲོ་ཡ་རེད། དེ་འདྲའི་དུས་ཚོད་གབ་འདུག་རྒྱག་རྒྱུ་འགྲོ་ཅིག་ལ་རེད། ཨ་ལེ། དུས་ཚོད་གབ་འདུག་རྒྱག་རྒྱུ་འགྲོ་བྱས་ཨ་ནི། ཁོང་སྲིད་ཟུར་གྱིས་དེ་འདྲ་ཕི་ལ་ཀྲོག་བྱོས། འདི་ལ་ང་ཚོ་ཡར་མར་དུས་ཚོད་འགྲོ་བྱས་ནས། ད་འདི་འདྲ་ཅིག་སྐད་ཆ་སླེབས་རྒྱུ་འགྲོ་ཞིག་རེད། ཨ་ནི་ང་ཁོ་རང་གི་གྲོགས་པོ་འདྲ་མང་པོ་འབྲེལ་བ་ཡོད། ཁོང་སྲིད་ཟུར་གྱི་གྲོགས་པོ་འདྲ། ཨ་ལེ། ཨ་ནི་ཁོང་ཚོས་ད་ངེད་ཀྱི་ནམ་རྒྱུན་འབྲེལ་བ་ཡོད་བསྡད་རྒྱུ་འདྲ་རེད། འདི་ལ་དུས་ང་ཚོ་ཡར་མར་འདུག་སེ་སྐད་ཆ་འགྲིག་ནས་ ཁོ་རང་དུས་ཚོད་ད་མི་འདུག་ང་ཚོ་ཨ་ནི་གནམ་ཐང་འགྲོ་འགྲོ་བྱས་ཤར། ཨ་ལེ། ཨ་ལེ་མོ་ཊ་དེ་གནམ་ཐང་འགྲོ་འགྲོ་བྱས་ཡ། གནམ་ཐང་འགྲོ་འགྲོ་གནམ་ཐང་བར་དུ་བྱས། གནམ་ཐང་བར་དུ་སྐད་ཆ་ག་ཚོད་སླེབས་ཐུབ་ཐུབ་བྱས། ཨ་ནི་གནམ་ཐང་སླེབས་པ་དང་ཀོན་ཀླུ་ཌི་བྱས་ཤར། ཨ་ལེ། གཅིག་ནི་ཀུང་སི་སུ་ཡིན་པ་ནི་དེམ་ཨེག་སེབ་བྱས་པ་ཞུ་ར། ཡིན་ང་འགོ་འཛུགས་ས་རེད་གལ་ཡོད་མ་རེད། ཁོ་རང་ལ་ཞུ་པབ་ལི་སི་ཊི་དགོས་ནི་ཡོད་མ་རེད། ཡ་འོན་ཏེ་ད་བསམ་སོང་ཡ། ཨ་ཁར་གནམ་ཐང་འགྲོ་ཨ་ཁར་རོ་ལེན་པས། གནམ་ཐང་བར་དུ་བྱས། ཨ་ནི་གནམ་ཐང་ལ་སི་ཨོཕ་བྱས། ཁོ་རང་ཡང་ཡིན་ཅེ་ཅ་ལག་གིས་ཁོ་རང་གཅིག་པོ་འགྲོ་དགོས་ར། ང་ཚོ་གནམ་ཐང་བར་དུ་སྐྱེལ་ད་རྡོག་རྡོག་བྱས་ན་གནམ་ཐང་བར་དུ་སྐྱེལ། བཱའི་བཱའི། ཨ་ལེ་ལོ་ལེན་པས། ཨ་ལེ་ཨོ་ཀེ་ཨོ་ཀེ། ཁ་ལ་ང་ཡི་སྦེང་ལོར་ལ་ཕར་འགྲོ་དགོས་ར། འདི་སྲིད་སྐྱོང་སྤེན་པ་ཚེ་རིང་། སྐུ་ངོ་སྤེན་པ་ལགས་ང་དྷ་རམ་ས་ལ་ལ་ཕལ་ཆེར་ང་གར་ཆགས་འགྲོ། དྷ་རམ་ས་ལ་ཕིལམ་ཕེ་སི་ཊི་ཝལ་རེ་ཅིག་ཆེད་དུ་འགྲོ། ང་ཨེ་པི་སོ་ཌི་འདི་ཆེད་དུ་འགྲོ་ཡ་གི་གནས་སྟངས་གོ་ཡོད་མ་རེད། ད་ང་སུ་དང་སུ་ཨིན་ཊར་བིའུ་བྱེད་ཡོད་ནས་ད། འདི་རང་ཆེད་དུ་སྐུ་མགྲོན་འདི་ཆེད་དུ་འགྲོ་ཡིན་ལབ་ཡ་འདྲ་ཡོད་མ་རེད། ད་བྷ་ལི་ཀུ་པི་འགྲོ་དང་འདི་འདྲའི་ལ་ཁ་ཤས་ཁ་ཤས་ལ་ང་འདི་འདྲའི་འགྲོ། ཁ་ཤས་ཆགས་སོང་མ་ཤེས། གཞན་པ་ང་སྐུ་མགྲོན་འདི་ཆེད་དུ་འགྲོ་ཡིན་ལབ་ཡ་འདྲ་དམིགས་བསལ་མེད། ད་ང་འདི་གི་ང་དྷ་རམ་ས་ལ་ལ་ཅིག་ཕིལམ་ཕེ་སི་ཊི་ཝལ་རེ་ཅིག་ལ་འགྲོ། འདི་འདྲའི་ཅིག་འགྲོ་བའི་སྐབས་སུ་ཨ་ནི་ངས་ཨེ་པོའིན་མེན་ཅིག་ཞུས་ཡིན། ཨེ་པོའིན་མེན་ཞུ་དུས་ཁོང་སྤེན་པ་ལགས་ཡི་གུ་ཡངས་པོ་དང་། ཨ་ནི་འདི་ག་ལ་ཡ་དུས་ཚོད་རག་སོང་། ཨ་ནི་ག་ལ་ན་ཁོང་སྤེན་པ་ལགས་ཀྱིས་ཨེ་གྷི་རི་བྱེད་དགོས་རྒྱུ་མཚན་ངས་ག་རེ་མཐོང་སོང་ལབ་ན། གཅིག་ནི་ང་ཡུཐ་ཅིག་རེད། ཁོ་རང་གི་ཕོ་ཀ་སི་དེ་ཡུཐ་ལ་ཤུགས་ཆེན་པོ་ཡོད་པ་འདྲ་ཞིག་ཕིལ་བྱས། ཁོ་རང་གི་ངེད་ཀྱི་ཨོ་ཌི་ཡེན་སི་ཡུཐ་འདྲ་རེད། ཁོང་ཡིན་གྱི་ར། འདི་གི། ཨ་ལེ་ལམ་སང་ཨེག་སེབ་བྱེད། ཡ། ང་ཚོ་ལི་ཌར་སུ་ཡིན་ནའི་དེ་འདྲའི་འདྲ་ཅིག་ཡོད་ན་ཡག་པོ་འདུག་ལའིཀ་སུ་ཡིན་པ་ཡིན་ནའི། ཨེ་པོ་རོ་ཆེ་བལ་འདྲ། ཡ་ཨོ་ཀེ་ནའིས་མེན་ལའིཀ། སྐུ་ངོ་སྲིད་ཟུར་ཡིན་ནའི་རེད། སྐུ་ངོ་སྤེན་པ་ལགས་གཉིས་ཆ་ང་ཚོ་ཡུཐ་ལ་ལྟ་སྟངས་དེ་གཅིག་པ་རེད། ང་འོ་དེ་ཕི་ལིང་དེ་ལས། ཨོ་ཀེ་ཨོ་ ཀེ། ད་ལྟ་ཝོག་ཤོབ་དང་ཀོན་ཕ་རེན་སི་ཚང་མ་ཚོགས་ཡོད་ར། ཡ་ཡ། གཞན་པ་ང་ཧ་གོ་མེད་ད་ག་རེ་ཡིན་ནའི། ཨ་ལེ་ལེ་གཞན་པ་རྒྱབ་ལོགས་རྒྱབ་ལྗོངས་དེ་ཡ། ཡུཐ་ལ་གཉིས་ཆ་གི་སཔོར་ཊི་ཡག་པོ་བྱེད། ཨེ་འདྲ་ཨེ་པོ་རོཆ་བྱེད་དུས་མི་འདུག་ཨེ་འདྲ་ད་མེད་རོ་ལབ་མཁན་འགྲོ་ར་ཟེར། ད་མེད་ང་དུས་ཚོད་མེད། གེ་སི་ཊི་ལ་ཨེ་པོ་རོཆ་བྱེད་དུས་ཡོད་ར། དུས་ཚོད་མེད་ལབ་མཁན་བྱུང་མ་སོང་ར། ཡིན་པ་ཡིན་ནའི་ལས། བོར་ཤི་མ་རེད་ད། སྐུ་མགྲོན་ཁ་ཤས་འདི་འདྲ་ཚུགས་འདུག་ད་ཁྱེད་རང་ཁ་ཤས་དེ་དཔེ་མི་མང་པོ་ལྟ་ཡི་འདུག་ལབ་ཡོད་ར། དེ་གི་ཁོ་རང་ཚོ་ཡང་བི་ཛི་ནེ་སི་བོད་ལ་ཡོད་རྒྱུ་དང་འདི་འདྲའི་གི་ཡང་ཏིས་དཀའ་ངལ་བཟོས་མ་སྲིད་ཡོད་མ་རེད་ལ། ཁ་ཤས་ཀྱིས་ད་ལྟ་ང་ཚོ་ད་ལྟ་ཏིས་དཀའ་ལས་ད་ལྟ་རྒྱབ་བཞིན་པ་ཡིན། ད་ལྟ་ཆེན་པོ་ཆགས་སོང་ན་བྱེད་དགོས་ལབ་ཡོད་ར། དེ་འདྲའི་ལབ་མཁན་བྱུང་སོང་། དུས་ཚོད་མེད་ལབ་མཁན་དེ་འདྲའི་དམིགས་བསལ་ཐུག་མ་སོང་། ད་ཉི་མ་ང་ཚོ་སོ་སོ་ཡིན་ནའི་ཀོན་ཕི་ཌེན་ཊི་མ་སླེབས་ན་ཨེ་པོ་རོཆ་བྱེད་མ་ར། ཡ་ཡ། ཉི་མ་བར་སྐབས་ལ་ང་ཚོ་དང་པོ་འགོ་བཙུགས་པའི་སྐབས་སུ་ཕར་ངོ་སྤྲོད་བྱེད་བསྡད་ཡོད་ར། ད་དེ་འདྲ་དུས་ཚོད་མ་བཏང་བ་མ་ཤེས་མི་འདུག་སྐུ་མགྲོན་མ་རག་ཡ་དཀའ་ངལ་དེ་མི་འདུག་ཨ་ལེ། ད་མི་གཞན་པ་གིས་རེ་ཀོ་མེན་ཌི་བྱས་རེད། ག་རེ་ཡིན་པ་ནས་རེད་ཅིག་ཁོང་ཚོས་ཀྱིས་ད་ཨེ་པི་སོ་ཌི་ཆ་ཚང་མ་བལྟས་ནས་གཅིག་གཉིས་ད་ཉུང་ཤོས་རེ་རྐྱང་རྐྱང་ཐུག་སྐུ་མགྲོན་ཚང་མར་ད། འདི་གི་དེ་འདྲ་འདིར་དུས་ཚོད་མ་བཏང་ཡ་འགྲོ་བྱོས་ཨ། གཞན་པ་མི་གཞན་པ་གིས་རེ་ཀོ་མེན་ཌི་བྱས་སོ་སོ་གིས་ཡ་འདི་གི་གཅིག་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚང་མ་ཞུ་ཡིན་མདོག་མདོག་བྱེད་མི་འདུག་ཚང་མ་ཡ་ཌའུན་ཊུ་ཨརཐ་ཨེ་པོ་རོཆ་བྱེད་འདུག་ཨ་ལེ་ལེ། འཛོམས་དཔལ། ད་ཡུ་ཊུབ་ནས་ལའིཀ་ད་ཡུ་ཊུབ་འགོ་བཙུགས་ར། ད་ཡུ་ཊུབ་ནང་བི་ཌི་ཡོ་བཟོ་འགོ་བཙུགས་ར། མང་ཆེ་ག་རེ་ཡུ་ཊུབ་བཟོས་འགྲོ་རེད། ད་ཡུ་ཊུབ་ནང་བི་ཌི་ཡོ་བཟོས་འགྲོ། You know what I'm saying? Like ཡུ་ཊུབ་བཟོས་ཨ་ནི་ཨར་ནིང་ཡོད་ར། ཨར་ནིང་ཨར་ནིང་ག་འདྲ། ད་ཨར་ནིང་དེ་ཡུ་ཊུབ་ནས་ཨར་ནིང་ད་ཁྱོད་རང་ངའི་བསམ་ན་ཨོ་ཟེར་དགོས་ཡོད་ཟེར། ད་ངས་ང་རང་ཅིག་ར་འོ་ར། ད་དེ་ལ་བསམ་ན་ཁྱོད་རང་གིས་ད་ཨེག་ཛེག་ནམ་བར་འགྲོ་ད་སྤྲད་འོང་མ་རེད། ད་ཡིན་ནའི་ཁྱོད་རང་གིས་ད་ག་འདྲ་འདུག་ཡུ་ཊུབ་ཨར་ནིང་ཇེ་ནེ་རལ་ལི་ག་འདྲ་འདུག་ཡུ་ཊུབ་ཨར་ནིང་ལ་ནས་ད་གལ་སྲིད་སོ་སོ་ཁྱོད་འགྲོ་ཡ་འགྲོ་དང་པོཌ་ཀ་སི་ཊི་རང་བྱེད་དུས་ད་འདང་གི་ཡོད། ག་ལ་ན་གཅིག་ནི་ཡུ་ཊུབ་སྔོན་མ་ཡིན་ན་སབ་སི་ཀ་རའི་བར་མང་ལོས་དང་བིའུ་མང་ལོས་འགྲོ་ར། ད་ལྟ་ཨལ་གོ་རི་ཐམ་ཅེན་ཇི་བྱས་ཚར་ར། ཡ་ཡ། ད་ཨེན་གེཇ་མེན་ཊི་ལ་ཤུགས་ཆེན་པོ་རག་ལས་ཡོད་རེད། བིའུ་ཊའིམ་ལ་རག་ལས་ཡོད་ར། ད་ང་ཁ་ཅིག་པོཌ་ཀ་སི་ཊི་མང་ཆེ་སྐད་ཆ་ཐུང་ཐུང་ཐུང་རེད། ད་མིའུ་ཛིག་བི་ཌི་ཡོ་འགྲོ་ཡིན་ན་སྐར་མ་3-4་བཟོ་ར། ཡ། ཨ་ནི་ཨེན་གེཇ་མེན་ཊི་པོཌ་ཀ་སི་ཊི་ལ་མང་ང་ཡོད་ར། ཡ། བིའུ་ཊའིམ་འདི་པོཌ་ཀ་སི་ཊི་ལ་མང་ང་ཡོད་ར། འདི་གཞི་བཟུང་བྱས་ན་སོ་སོ་ཁྱོད་ད་ཡིན་འགྲིག་བསྡད་ཡོད་བསམ་གི་འདུག་འདི་ང་ལ་ང་ཡིན་ན་འདི་ང་ལ་ཀེམ་ར་མེན་གྱི་ཕིས་ཤུགས་ཆེན་པོ་མ་རེད། ཨ་ལེ་ལེ། ང་ཚོ་ཕར་ཚུར་རོགས་པ་ཡིས་སཔོར་ཊི་བྱེད་དགོས་ར། འདི་ལ་དུས་ཡ་མ་ཊེ་རེ་ཝལ་བྱས་རེད། ཨ་ནི་ད་པོཌ་ཀ་སི་ཊི་འདི་མུ་མཐུད་བྱས་ཀྱི་འདི་ད་འདང་གི་འདུག་ཨ་ལེ་རེད། ད་ཁྱོད་རང་གཅིག་པོ་ཁྱོད་རང་གཅིག་པོ་གལ་སྲིད་འགྲོ་ས་ལྟ་ཡ་རེད། ད་སོབ་སོབ་རེད། ད་སོབ་སོབ་རེད། སོབ་སོབ་ལ་ནི་ད་ག་སོབ་སོབ་ལ་དེ་མི་ཚང་མ་ལ་སོབ་སོབ་དེ་ཁ་ཁ་ར། ར་ད་དཔེར་ན་ཞིག་ན་ང་འགྲོ་ཡིན་ན་དུག་ལོག་ལ་འགྲོ་སོང་ཡོད་མ་རེད། ང་ཅ་ལག་ཉོ་ཡ་འདྲ་གས། ཨ་ལེ་ཨོ་ཀེ། ད་ག་འགྲོ་སོང་མང་ཤོས་བཏང་ན་ད་ཀེ་ཧྥེ་འགྲོ་དང་མི་ཐུག་གས་འགྲོ་ལ་འགྲོ་སོང་མང་ང་འགྲོ་གི་རེད། ཡ་མ་ཊེ་རེ་ཝལ་བྱས་ལ། གཞན་པ་གལ་སྲིད་མི་གཅིག་བི་ཌི་ཡོ་བཟོ་གི་ཡོད་པ་བྱས་སོ་སོ་ལ་ཡང་འགྲོ་སོང་མང་པོ་བཏང་མཁན་དེ་ཡིན་ན། ཨ་ལེ་ལེ། ད་དུག་ལོག་ཉོ་ཡ་དང་དེ་འདྲ་དགོས་ཡིན་ན་ཁག་པོ་བྱེད་སོང་གི། ཁག་པོ་བྱེད། ད་ང་ཚོ་ལའིཕ་སི་ཊའིལ་འདི་མི་ནི་མ་ལིསི་ཊི་རེད་ར། ཞུ་མི་ནི་མ་ལིསི་ཊི་ལབ་ན་ག་ལབ་དགོས་རེད། ཨེགས་པེན་སི་ཉུང་ཉུང་། ཊེ་ཝལ་བྱས་དང་མི་ཐུག་ཡས་མ་ཤི། འདི་ལབ་པ་ཡོད་ད་འགྲིག་ཤི། འགྲིག་འདུག་ར། ད་རྒྱ་གར་ལབ་པ་ཡོད་ལབ་དགོས་ད། ཨ་རེད་རེད། I mean like the budding YouTubers འགྲོ་ཡོད་ན་ད་ཁྱོད་རང་ཚོ་ཡུ་ཊུབ་འགྲོ་ན་ཕྱིན་ན་ལའིཀ་གལ་སྲིད་ཡག་པོ་བཟོས་ཐུབ་ན་ད་ལའིཀ་པེ་ཤ་མང་པོ་བཟོས་ཡོད་ར། རེད་རེད་རེད། ཡིན་ནའི་ཀམ་ཕོར་ཊེ་བལ་ཆགས་ཡོད་རེད་བསམ་གྱི་འདུག་ང་ག་ཅི་ལབ་ན་ང་ཚོ་འདི་པར་ཊའིམ་འགྲོ་ད་རེད། ད་ཡིན་པ་ནས་ལས་ད་འདི་འགྲིག་གི་འདུག་བསམ་བྱས་བསྡད་བསྡད་ཡ་དེ་ཡང་ང་ཨོ་ཁེ། ང་ཚོ་འཚོ་བ་སྐྱེལ་ཡ་ཆེད་དུ་བྱེད་དགོས་མ་རེད་ཚང་མ། ཡ་ཡ། སོ་སོ་གྷོ་རོ་ཐི་དང་དེ་ཚོ་ཡི་བསམ་བློ་བཏང་དགོས་ར། ཨོ་ཁེ། ཨ་རེ་ལོ་སོ། ཨོ་ཁེ་ཨོ་ཁེ། ཨོ་ཁེ། Where's the guest མང་པོ་དཔེ་སླེབས། ཧ་ལས་ལས་མང་པོ་ལྷ། རེད། ཨོ་ཁེ། ལས་མང་པོ་སླེབས་ས་རེད། ད་ཁྱེད་རང་གི some of the best top three guests. Okay, like ད་ཨེ་འདྲ་ལབ་ཨེ་འདྲ་ལབ་མ་རེད། ད་ཡ་ག་ཁོ་རང་རབ་ཡོད་ཅིག་ད་ཅིག་ཡ་ད་ང་སྐྱིད་པོ་བྱུང་ཟེར་ཡ་ཅག་ཁོ་སྐད་བཤད་ནས་འོན་འགྲོ་ཊོབ་ཐི་རི་རོ་ད། ཊོབ་ཐི་རི་ལབ་ནས་ཊོབ། ཁ་ཤས་ལབ་ནས་འགྲོ། ཁ་ཤས་ལབ་ནས་འགྲོ། ཁྱེད་རང་གི། གང་ཡིན་ད་གེ་སི་ཚང་མ་ལ་སོ་སོ་འདི་ཕིལ་ཁ་ཁ་ཁ་ཡིན་དུས་ཚང་མ་ལ་ཡང་འདི་ནོ་ལེཇ་གསར་པ་གསར་པ་རག་གོ་རེད། ཚང་མ་མཉམ་དུ་ཝའིབ་ཁ་ཁ་ཁ་ལི་དོ། དེ་གི་འདི་རང་ད་ལབ་ཐུབ་ས་མ་ང་ད་ཀླད་པ་ལ་ཤུགས་ཆེ་ཤོས་བསྡད་རྒྱུ་རུ་ག་རེ་བྱུང་ཟེར་ན། ང་ནེ་པཱལ་ལ་ད་འདི་ངའི་གཞན་པ་ལས་ལ་ཡོད་ཀྱི། ནེ་པཱལ་ལ་ང་རྨོ་ལགས་ཤིག་ཐུག་ཡིན། ད་འདི་ང་ལ་ཟུག་ཤོས་ང་ར་ད་དེ་འདྲ་ཕལ་ཆེར་འདི་བྱུང་ཡིན་ཟེར། ནེ་པཱལ་ལ་རྨོ་ལགས་ཤིག་ཐུག་ཡིན། རྨོ་ལགས་མཉམ་དུ་བཀའ་མོལ་པོ་ཌི་ཁ་སི་བྱས་ནས་ང་ཚོ་ཕལ་ཆེར་དུས་ཚོད་ཟླ་བ་བདུན་ཕྲག་གཉིས་གསུམ་ཞིག་ལ་རྨོ་ལགས་གྲོངས་ས། ཨོ་ཁེ། འདི་སི་ཊོ་རི་འདི་ང་དཔེ་པ་ཝར་ཕུལ་འགྲོ་བྱས། ཨ་ནི་མི་རྒན་པ་གི་སི་ཊོ་རི་འདི་དཔེ་གལ་ཆེན་པོ་འགྲོ་ཕིལ་བྱས། ད་ང་ཚོ་མི་རེ་རེ་གྲོངས་འགྲོ་དུས་ང་ཚོ་སི་ཊོ་རི་ཡོད་བརླག་འགྲོ་གོ་ར། ད་འདི་གི་ང་སེམས་ལ་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་ཟེར་ར། གཅིག་ད་དང་ཤོས་འདི་རེད། དང་ཤོས་ལ་འདི་དུས་ཨ་ཧ་མོ་མེན་ཊི་ད་མ་རེད། Who and Why ལབ་ནས། ཨ་ལེ། ཨ་ཧ་མོ་མེན་ཊི་སྔོན་ལ་Who and Why ལབ་ནས་ངས་ཨེ་པི་སོ་ཌི་གཅིག་རང་གཅིག་བཟོས་ཡོད། ཨ་ལེ། འདི་ལ་ཏིས་ཅིག་རྙོག་དྲ་ཡི་ཏིས་ཆགས་རེད། ཨ་ལེ། འདི་ད་ཀླད་པ་ལ་དང་ཤོས་བསྡད་རྒྱུ་ད་འདི་ཚོ་རེད། ཨ་ལེ། གཞན་པ་ཚང་མ་སྐུ་མགྲོན་ཚང་མ་སོ་སོ་ལ་ཕིལ་ཁ་ཁ་ཁ་ཡོད་རེད། འདི་གི་ད་ང་གཉིས་ཆ་འདིར་མི་རྒན་པར་མི་རྒན་པ་དང་པོ་འདི་ལ་རྙོག་དྲ་འགྲོ་ཏིས་བྱུང་རེད། ཨ་ནི་ང་འགོ་བཙུགས་ཡས་ད་རང་བྱུང་ར། རྙོག་དྲ་བྱུང་རེད། ད་གོ་ག་ཟེར་ནས་པྲེ་ཤར་འགྲོ་ཏིས་ཏིས་སླེབས་དུས་ལར་ནིང་ཤུགས་ཆེན་པོ་འདུག་འདི་ནང་ལོགས་ལ། ཨ་ནི་རྨོ་ལགས་ང་ཚོ་ཨ་མ་ལགས་བལ་ཡུལ་ལ་བཞུགས་རྒྱུ་འདི་ད་ང་ཚོ་ཨེ་པི་སོ་ཌི་རི་ལིས་བྱས་ཚར་ནས་ཨ་མ་ལགས་གྲོངས་བྱེད་དུས་ང་ལ་ཐོབ་རྒྱག་ཧིཊ་ཆགས་ཡི་ད་སོ་སོ། ཡ་ལེ། དེ་གི་སི་ཊོ་རི་ག་ཚོད་གལ་ཆེན་པོ་ཡིན་པ་འགྲོ་ཅི། ང་ཚོ་ལ་ཡོད་རྒྱུ་གི་ཨེ་སེ་ཊི་ལབ་ནས་ཡོད་ན་མིན་ན་སི་ཊོ་རི་ར། ཨ་ནི་ཌི་ཇེ་སྟོབས་མཉམ་དུ་སྐྱིད་བྱུང་ཟེར། ད་ང་ཚོ་ད་འདི་ར་ག་ལབ་དགོས་རེད། ཞུ་ཕོར་མ་ལི་ཊི་འགྲོ་བྱས་ནས་འདི་བྱུང་མིན་ད། གཞོན་སྐྱེས་གཅིག་པ་འགྲོ། ཡ། ཚང་མ་ཕར་ཚུར་ཧ་ཧུ་འགྲོ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ད། ཡ། ཤ་རོགས་ཌི་ཇེ་སྟོབས་པ་ཡ། ཨ་ནི་ཡ་ཨ་ནི་ཁྱོད་རང་གིས་ད་ཡུ་ཊུབ་ནས་ཡ་I mean ད་ཏིས་མི་མང་པོ་མཐོང་མི་མང་པོ་ལྟ་བ་ཡ་ད། Like I think one of the most popping like YouTubers ར། ད་ཡུ་ཊུབ་པར་ར་ད་ཁྱོད་རང་མི་ནི་ཡུ་ཊུབ་པར་འགྲོ་རེད་ད། Okay, so lifestyle ཏིས་ཅེན་ཇི་ཆགས་རེད་ད། You know མི་མང་པོ་ངོ་ཤེས་ཀྱི་ད། ད་ལྟ་ར་དེ་བ་ལ་མི་གཉིས་ཀྱིས་པར་རྒྱག་ཡ་ཅག་ང་ཡང་པར་རྒྱག་མི་འདོད་ཡ། ཏིས་པར་འགྲོ་རྒྱག་ན་ཕི་རི་རེད་ད་ལོ། པར་རྒྱག་ན་ལབ་མ་ཤེས། Okay, so མི་འདི་པར་འགྲོ་རྒྱག་ད་ཅིག་ཡ་ཁྱོད་རང་ཨ་པོ་རོ་ཆི་ད། ཨོ་བུ་ཆུང་ཁ་ད་ལེས་ཀྱི་བུ་ཆུང་ཁ་ད་རེད་ད། ཨེ་འདྲ་འགྲོ་ལའིཕ་སི་ཊའིལ་ཅེན་ཇི་ཆགས་ཆགས་ཁྱོད་ཅིག་ཅིག་ཚོར་ལོག་འགྲོ་ཅིག་ཅེན་ཇི་ཆགས་ཟེར་ཁྱོད་ལའིཕ་སི་ཊའིལ་ཅེན་ཇི་ཆགས། ཡུ་ཊུབ་སི་ཊར་ཊི་བྱས་ནས་ལའིཕ་སི་ཊའིལ་ཅེན་ཇི་ཆགས་ཡ་འདི་ད་དམིགས་བསལ་བྱུང་མ་སོང་། ག་ལབ་ན་ང་ཚོ་སྔོན་མ་ཀོ་ལེཇ་འགྲོ་དུས་ནས་ཅིག་བྱེད་བསྡད་ད། ཅིག་ཨེག་ཊི་བི་ཛམ་འགྲོ་དང་ཅིག་སི་ཊུ་ཌེན་ཊི་ག་ཅིག་འགན་འཁྱེར་འགྲོ་དང་འདི་འདྲ་ཅིག་བྱེད་བསྡད་ད། ཅིག་བྱེད་འགྲོ་ཅིག་ཡ། ཡིན་ནའི་ཡུ་ཊུབ་བྱེད་ཚར་ནས་མི་མང་ང་ཡི་ངོ་ཤེས་ཀྱི་ད་གདོང་། ཡ་ཡ་འོན་ཏེ། ངོ་ཤེས་ན་རྡོག་རྡོག་གདོང་མང་ང་མཐོང་མྱོང་ཡོད་ར། དེ་མ་གཞི་ལམ་ཁ་ལ་འགྲོ་དུས་ཚང་མ་ངོ་གཅིག་མཐོང་མྱོང་རྒྱུ་རོ་མཐོང་མྱོང་རྒྱུ་རོ་ཡོང་གི་ད་ང་ཚོ་ཕར་ཚུར། འདི་གི་ད་མི་མང་ང་ངོ་ཤེས་དུས་ཚོད་མང་ང་སི་པེན་ཌི་བྱས་རེད་ད། ཁོང་ཚོ་ཡི་ཞུ་ངོ་སྤྲོད་བྱེད་འདོད་མིན་ད། ཨ་ནི་ལའིཕ་སི་ཊའིལ་ཅེན་ཇི་བྱས་འགྲོ་ད། I mean like ད་མི་ལམ་ཁ་ལ་འགྲོ་དུས་མི་ལ་ལྟ་ཡི་ད་ཡ་ཅིག་ད་ཅིག་ཧང་སང་ལྟ་ཡི་ད། ད་ག་བི་ད་ཟུར་པ་རོ་ཡུ་ཊུབ་རོ་ག་རེ་བྱས་ནས་ཏིས་ད་ལྟ་ངན་འགྲོ་ཏིས་ཧ་གོ་ད་ཁོ་འདི་ར། ད་ཁྱོད་ལ་ད་ཨོ་སི་ལྟ་ངན་འོང་གོ་ད་ཧོན་འགྲོ་ལེ་ད་ཅིག་ལྟ་ངན་འགྲོ་ཅིག་ང་དེ་འདྲ་ཧར་ས་ལོ་ལྟ་ངན་འགྲོ་ཞིག་ད་ང་ཚོ་ལྡི་ལི་དང་རྡ་རམ་ས་ལ་འགྲོ་དུས་འདྲའི་ཁ་ཤས་བྱུང་སོང་། ལམ་ཁ་འགྲོ་ནས་ཨ་ཧ་མོ་མེན་ཊི་འདྲ་ལ་ནི་ངོ་སྤྲོད་འགྲོ་བྱས། ཁོང་ཚོ་ཁོ་རང་ཚོ་ད་ཡོད་ང་ཚོ་ཚོགས་འདུ་ལ་འགྲོ་དུས་ཁོང་ཚོ་ཐུག་ད་ང་ཚོ་པར་ཊི་སི་པེན་ཊི་འདི་ཚོ་གི་ཨ་ནི་པར་བརྒྱབ་ན་འགྲིག་རེད་ལས་ད་ང་ཚོ་དེ་ངས་ཁོ་རང་ཚོ་ལྟ་སྐོར་བསམ་ས་ངས་པཱ་ལགས་ལ་ལྟ་སྐོར་ལས་ད་རེད་ཡོང་གི་འདུག་ལའིཀ་ག་ལབ་རེད། ཁོ་རང་ཚོ་གི་ཁ་ཤས་ཙ་ནས་ཕིཌ་བེག་གི་ཉན་རེད་འདུག་ཨ་ནི་ཡ་ཕར་ཚུར་ངོ་ལམ་སང་ཤེས་འགྲོ་ད་ད། དེ་མ་ཤེས་ཞུ་དེ་འདྲ་ད། གཞན་མ་ཡོད་ད་འགྱུར་བ་འགྲོ་མ་སོང་ཡ། ཞུ་འགྱུར་བ་འགྲོ་ཡ་འདྲ་ཁྱེད་མ་ར། ད་བུ་ཆུང་ང་རང་ཡི་འགྱུར་བ་འགྲོ་མ་སོང་ད་ཨོ་ཁེ་ལ་ཡོད་ད། ཁྱེད་གཞན་མ་བོད་པ་ཡུ་ཊུབ་པར་འགྲོ་བསྡད་ཡོད་ལ། ཨེ་འདྲ་ད་ཁྱོད་རང་གི་ལི་ཞར་ཊའིམ་འགྲོ་ལ། ལྟ་གི་ཡོད་ལ་ན་ང་ཚོ་ད་སོ་སོ་ང་པོ་ཌི་ཁ་སི་མང་ང་ཉན་གོ་ར། པོ་ཌི་ཁ་སི་མང་ང་ཉན་དུས་ཡིན་ནའི་ད་མཐོང་གི་ར། དེ་ང་ཚོ་སྤྱི་ཚོགས་ད་ཆུང་ཆུང་ར་ལམ་སང་གཅིག་གཅིག་ངོ་ཤེས་འགྲོ་རེད། ཡང་ན་རོགས་པ་གཅིག་གིས་རི་ཀོ་མེན་ཌི་བྱས་རེད། དེ་འདྲ་མཐོང་འགྲོ་ད་ང་ཚོ། ཨ་ནི་ བོད་པ་སྤྱི་ཚོགས་ཆུང་ཆུང་ཡིན་དུས་ཚང་མ་ཏིས་བྱས་པ་དང་ལམ་སང་ཕར་ཚུར་ངོ་ཤེས་ཧ་གོ་འགྲོ་ད། དེ་མ་གཞི་རྐང་བཙུགས་ནས་དེ་རིང་འདི་ལྟ་དགོས་བསམ་ནས་ལྟ་ག་འགྲོ་ཡོད་ད། ད་ལྟད་མོ་འགྲོ་ཡོད་ད་འདི་རེད་ད། པོཌ་ཀ་སི་ཊི་འགྲོ་ཡིན་ན་ཡང་མཚམས་མཚམས་ང་པོཌ་ཀ་སི་ཊི་ཁ་ཤས་བྱོས། དེ་ཚོ་ཡིན་ན་དོན་ཤ་ལ་ན་ལམ་སང་དུས་ཚོད་བཏང་ནས་ཉན་ག་འགྲོ་ཡ་བྱོས་ར། ད་བི་ཌི་ཡོ་འདི་དུས་ཚོད་བཏང་ནས་རྐང་བཙུགས་ནས་ལྟ་ག་འགྲོ་རྒྱུ་ནི་མ་རེད། ཡང་ཨིན་སི་ཌེན་ཊི་ཆགས་ནས་ང་ཚོ་ལྷོད་ལྷོད་བསྡད་དུས་མཐོང་ཨ་ནི་ནེམ་རྒྱུ་འདྲ་ཡོད། ཁ་ཊི་བེ་ཊན་པོཌ་ཀ་སི་ཊི་ལེན་པས། ག་འདྲ་རོ་མིང་ཁ་ཤས་སྟོན་ཤག་ད་ཊི་བེ་ཊན་པོཌ་ཀ་སི་ཊི་རོ། འཁྱལ་གཏམ་ཡོད། འཁྱལ་གཏམ་ད་མཚམས་བཞག་ནས་རྒྱུན་རིང་པོ་འགྲོ། འཁྱལ་གཏམ་ཡོད་རེད། ཨ་ནི་བོད་ཇ་འདི་ཨིན་ཇི་ཐོག་ནས། ཨ་ལེ། བོད་ཇ་པོཌ་ཀ་སི་ཊི་ར། བོད་ཇ་པོཌ་ཀ་སི་ཊི་ཡོད་རེད། ཇ་ཁང་། ཇ་ཁང་འདི་ད་ལོ་གཅིག་ལ་ཨེ་པི་སོ་ཌི་བཞི་སྟོན་གྱི་ཡོད་ན། ལོ་གཅིག་ལ་ཨེ་པི་སོ་ཌི་བཞི། འོ་དེ་འདྲའི་འགྲོ་ད་ཅིག་སྟོན་ཆོག་པ་བསམ་ཡས་ཅིག་ཡོད། ཇ་ཁང་དང་འཁྱལ་གཏམ་འགྲོ་ཡིན་ན་སྟོན་ཆོག་པ་བསམ་ནས་སྒུག་བསྡད། ད་ཁོ་ཚོ་ག་རེ་བཟོས་འདུག་ལབ་ན་དོན་ཤ་ལབ་ན་ལམ་སང་ད་འདི་ཆེད་དུ་དུས་ཚོད་བཏང་དགོས་བསམ་ཡས་ཅིག་ཡོད་ར། དེ་ན་བཞིན་ཅིག་འདི་ཆེད་དུ་བཞག་ནས་འདི་ཉན་དགོས་བསམ་ཡས་ཡོད། དེ་འདྲའི་གི་ཕི་ལིང་སླེབས་འདུག་ཇ་ཁང་ལ། དེ་ཡོད་ཡག་པོ་དེ་ལའིཀ། ཡོད་ཡག་པོ་ལབ་ནས་ང་ཚོ་སྤྱི་ཚོགས་ནང་དཀོན་པོ་ར། ད་གདམ་ག་དམིགས་བསལ་ཡོད་མ་ར། འདི་མ་ཉན་འདི་ཉན་དགོས་ལབ་ཡ་འདྲ་ཡོད་མ་ར། ད་ཡོད་སྐྱོ་དེ་གལ་སྲིད་ཡག་པོ་ཡོད་ན་འདི་ལ་དུས་ཚོད་བཏང་དགོས་བཏང་ཡ་གི་འདོད་པ་སླེབས་འདུག་ད། ཇ་ཁང་དང་འཁྱལ་གཏམ་གཉིས་ཆ། ཇ་ཁང་དེ་འདྲ་ཨ་རི་ནས་རེད། ཨ་ལེ། ཁོ་ཚོ་གི་ཨིན་ཝེ་སི་མེན་ཊི་སྐོར་ལ་ཡོད་རེད། ད་འདྲ་མི་འདྲ་སྒོར་གཞས་སྐོར་ལ་ཡོད་རེད། འདྲ་མི་འདྲ་སྐོར་ལ་ཊོ་པིག་འདྲ་མི་འདྲ་ཧིས་ཊོ་རི་ཚང་མ་ཀ་ཝར་བྱེད། འཁྱལ་གཏམ་དེ་འདྲ་ལྗོངས་ཕྲུག་དང་ཨུ་རྒྱན། ཨུ་རྒྱན་ཕྱི་ལོགས་ལ་ཡོད་རེད། ལྗོངས་ཕྲུག་དེ་འདྲ་ཕལ་ཆེར་ད་དེང་སང་ལྟད་མོ་སྐོར་ལ་ཁོ་སློབ་སྦྱོང་བྱེད་ཀྱི་འདུག་ཁོ་གཉིས་ཡང་ཊོ་པིག་འདྲ་མི་འདྲ་ཀ་ཝར་བྱེད། འདི་ཇ་དང་ཇུས་གཏོགས། ཇ་དང་ཇུས་གཏོགས་ཡོད་ར། ཇ་དང་ཇུས་གཏོགས་ཡོད་མ་རེད། ཇ་དང་ཇུས་གཏོགས་ཡོད་ར། ཇ་དང་ཇུས་གཏོགས་ང་ལྟ་མྱོང་ད། རེད། ཇ་དང་ཇུས་གཏོགས་ང་ཇ་དང་དམིགས་བསལ་གྱི་ཇ་དང་ཇུས་གཏོགས་ཀྱི་སེག་མེན་ཊི་འདི་ཡོད་ན་ང་མ་ཉན་རྒྱུ་ཡིན་ལ་ས། པོཌ་ཀ་སི་ཊི་དང་འདི་ལ་སོ་སོ་རི་ལེ་ཊི་ཆགས་མ་ཆགས་ར། པོཌ་ཀ་སི་ཊི་དང་ཊོག་ཤོ་འགྲོ་ཡིན་འདྲ་ཡིན་ན་སོ་སོ་མང་ང་རི་ལེ་ཊི་ཆགས་འདུག་འདི་གི་ལམ་སང་ད་འདི་ཚོ་ལྟ་ཡ་ལ་མང་ང་འདི་འདོད་པ་སླེབས་འདུག་ཨོ་ཀེ། ཨོ་ཀེ་ཨོ་ཀེ། འདི་ཇ་དང་ཇུས་གཏོགས་གའི་སི་ཤ་ཊ་ཨའུཊ་འགྲོ་ས་བཏང་མ་བཏང་མ་ཡ། ད་ལའིཀ་ཡུ་ཊུབ་ཕེ་ཝ་རི་ཊི་ཡུ་ཊུབ་པར་ད་དམིགས་བསལ་ད་ཁྱེད་ ལའིཀ་ཕེ་ཝ་རི་ཊི་ལབ་ན་ཚང་མ་ ཨ་མི་ཁྱོད་རང་རྟག་པར་ལྟ་མ་བྱེད། ཨ་ནི་ད་འདི་ཡག་པོ་འདུག་ཁོ་ཞིག་ཏིས་ཝི་ལོག་ཡིན་ན་རེད། ག་རེ་ན་འདི་ཏིས་ང་འདི་ལྟད་མོ་ཆེན་མོ་བི་ཌི་ཡོ་གཅིག་ཡིན་ན་འགྲིག་གོ་རེད། ང་འདི་ལྟད་མོ་ཆེན་མོ་བྱུང་ད་ང་དངོས་གནས་ཡུ་ཊུབ་པ་ཅིག་འདི་རང་ལྟ་ད་ཡོད། རོ་ནན་བར་ཊི་གི། རོ་ནན་བར་ཊི། ཁོ་གཉིས་ཀ་ཅིག་ག་བ་ཡོད་ང་། སྔོན་མ་བར་སྐབས་ཅིག་ལ་ཁོ་གཉིས་ཀྱི་བི་ཌི་ཡོ་ཐོན་པ་དང་ཡང་ང་ལྟ་ཡོད། ཨ་ལེ། དེ་འདྲས་ཅིག་ཆགས་སོང་ཡང་། ཨ་ལེ། རོ་ནན་བར་ཊི། ཨ་ནི་སྔོན་མ་སྔོན་མ་ང་པི་ཊར་མེག་ཁན་ཁོ་ལ་དགའ་བོ་ཡོད། ཨ་ལེ། ང་སྐལ་བཟང་རེ་ཅིག་གིས་ངོ་སྤྲོད་བྱས། ཨ་ལེ་ལེ། ཨ་ནི་ཀེ་སི། ཁོ་ཚོ་ག་ཅིག་ཨ་ལེ་ཀེ་སི་ནེ་སི་ཊེཊ་རེད། ཁོ་ཚོ་གི་བི་ཌི་ཡོ་འདྲ་ང་ཏིས་ཏིས་ལྟ་ནི་མང་ཆེ་ངས་པོཌ་ཀ་སི་ཊི་ཉན་གི་ཡོད། ད་ཡུ་ཊུབ་ཨ་ལེ་ཨོ་ཁེ་ཨོ་ཁེ། པོཌ་ཀ་སི་ཊི་ད་ང་མང་པོ་ཉན། ཡ་ཚོ་བུ་ཆུང་ང་ད་ཨ་ནི་གའི་སི་པོཌ་ཀ་སི་ཊི་ཕེན་རེད་འདུག་ར། ཨ་ནི་པོཌ་ཀ་སི་ཊི་མང་ཟེར་ད་དེ་མིང་ན་ལེར་རེད་འདུག་པོཌ་ཀ་སི་ཊི་ཟེར་སྐད་བཏང་གི་ར། ང་ཚོ་ནས་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པར་མང་པོ་འདུག་ཚང་མ་མཐོང་མྱོང་སྐྱོ་ད་རྐྱང་རྐྱང་། ཅིག་མཐོང་ན་ཡུ་ཊུབ་པར་རེད་ལབ་ན། ཨ་ལེ་ང་ཅིག་མཐོང་མྱོང་ཤག་ལབ། Oh, I've seen him འགྲོ་རེད། ང་མཐོང་མྱོང་འདུག་འགྲོ། ཨ་ལེ་ཨོ་ཁེ་ཨོ་ཁེ་ཨོ་ཁེ། Mood change, okay, mood change. ཨ་ནི་ཁྱོད་ད་ག་བྱེ་བ་ཁ་ཁ་ཨེག་ཊི་བི་ཛམ་ཡ། ཨེག་ཊི་བི་ཛམ་ཨེག་ཊི་བི་ཛམ་ང་ཚོ་རེད། ད་སྔོན་མ་ཁྱོད་རང་གི་ང་ཡི་ད་འདི་སྔོན་ལ་སྐད་ཆ་ངོ་ཤེས་ཡིན་ད་གང་ཚོ་འདི་ད་རི་ཀོཌ་བྱེད་འདོད་ར། ཨ་ནི་བུ་ཆུང་ག་ད་ཁོ་ར་ཨ་ནི་SFT་གཞན་པ་ག་རེ་SFT་ད་SFT་རེད། སྦེང་ལོར། སྦེང་ལོར་ལ་སླེབས་དུས་RTYC། RTYC། RTYC འགན་འཁྱེར་ར། འདི་མཇུག་ནས་ནེག་སི་ཡར་འདི་ལ་ང་SFT་འགན་འཁྱེར། ཨ་ནི་ཡ་འོ་དེ་འདྲ་འགྲོ་བྱས་SFT་དང་RTYC་ནང་ལོགས་ལ་རོལ་འགྲོ་དེ་སླེབས་རེད། ཨ་ལེ་ད། འདི་མཇུག་ནས་TED་འགྲོ་ར། ཨ་ལེ་ཨ་ནི་ད་ཡུཐ་ཁ་ཅིག་ཨེ་འདྲ་སེ་མི་ནར་ཊའིཔ་འགྲོ་ད་ཚོགས་འདུ་འགྲོ་ད་ཨེ་འདྲ་མང་པོ་ཨེ་ཊེན་ཌ་བྱེད་ར་ད་བུ་ཆུང་བ་ད། ཨོ་ཁེ། ད་ང་དྲང་པོ་བྱས་ང་ཅེག་བྱེད་ཡོད་མེད་ད། ཨོ་ཁེ་ང་ཅེག་བྱེད་ཡོད་མེད་ཡ། ཨ་ནི་ངེད་ཅག་ད་རྡ་རམ་ས་ལ་ལ་ཚོགས་ས་ག་རེ་གཞོན་ག་རེ་གཞོན། International Tibetan Youth Forum. Tibetan Youth Forum ད་like I mean ད་བུ་ཆུང་ག་ཁྱོད་རང་གི་བསམ་ཚུལ་ཁྱོད་རང་ག་རེ་ཡོད་ད་ཅིག་འདི་གྲུབ་འབྲས་འགྲོ་ལ་ཁ་ཅིག་ལ་ང་དྲང་པོ་ཤོད་ར་ང་བི་ཌི་ཡོ་ལྟ་ཡིན། ཨོ་ཁེ་ད་ང་བི་ཌི་ཡོ་ལྟ་ཡིན། ཨ་ནི་སྒང་ལ་སླེབས་ཨ་ནི་སྒང་ལ་མི་རེ་ཉམས་མྱོང་ཡོད་མཁན་དེ་འདྲས་ཀྱི་གཏམ་བཤད་ལོ་ཁ་ལོ་སི་པིཆ་འགྲོ་བྲིས་ད་སོ་སོ་སྒྲུང་འགྲོ་བཤད། རྗེས་ནས་ང་ཨེ་འདྲ་ཨིན་ཊར་བིའུ་འགྲོ་ལེན་གི་ད་ཚང་མ་མང་ཆེ་འགྲོ་ལེན་དུ་ཡ་like oh I'm here for ང་དམིགས་ཡུལ་ཁྱད་མེད་ང་སོ་ཤལ་མི་ཐུག་ག་ལེན་འགྲོ་ཅིག་ཡ། I mean no offense ར་but ཨེ་འདྲ་འགྲོ་མཐོང་སོང་ངས། ང་སོ་ཤལ་ལི་མི་ངོ་སྤྲོད་བྱེད་ག་ལེན་ like I mean like ད་མི་ད་ཁྱོད་རང་དེང་སང་ད་2023་ར་ཡ་ག་རེ་ཐུག་ཐུག་ར་ད་མི་ད། ད་ཁྱོད་རང་གི་ད་འོན་ཏེ་ངས་མའིན་ཌི་ཀླའུ་ཌེཌ་འགྲོ་ཡིན་ན་ཁྱོད་རང་གི་ཏིས་དོགས་པ་སངས་ད་ད་ཏིག་ག་རེ་ like importance འགྲོ་ད་ཡང་མིན་ན་ཅིག་ག་རེ་འགྲོ་ like རེད། འདི་ད་ངས་ད་གིན་སྔོན་ལབ་ས། ད་ལྟའི་གི་སྲིད་སྐྱོང་ཡིན་ནའི་རེད། སྲིད་སྐྱོང་ཟུར་པ་ཡིན་ནའི་རེད། ཡུཐ་ལ་ལྟ་སྟངས་དེ་ཡག་པོ་འདུག་ལབ་ས། འདི་གི་སྔོན་མ་ཁོང་སྲིད་ཟུར་སྐབས་སུ་ལྔ་དང་50་ཡོད་རེད། ཡ་ལྔ་དང་50་ཡུཐ་ཕོ་རམ། ལྔ་དང་50་ལ་འགྲོ་མྱོང་ར། ད་ལྟ་འདི་ལ་ད་འདི་ར་འདི་ནང་ལོགས་ཤུགས་ཆེ་དེ་V-TAG མེམ་བར། ཨོ་ཁེ། V-TAG མེམ་བར་ད་ལྟ་བཀའ་ཤག་གིས་V-TAG ལ་ཕོ་ཀ་སི་ཤུགས་ཆེན་པོ་བྱེད་འདུག་འདི་ལ་དུས་ང་ག་རེ་V-TAG ལབ་ན། V-TAG ད་དང་བླངས་ཞུ་གཏུག་འདི་བྱེད་མཁན་འགྲོ་ར་ཝོ་ལན་ཊི་ཡར། ཨ་ནི་ཝོ་ལན་ཊི་ཡར་ཊི་བེ་ཊན་ Advocacy group. Advocacy group. ཡ་འོ་དེ་འདྲས་ད་ཕྱི་རྒྱལ་ཁག་ལ་དེང་སང་ཁོ་ཚོ་ཕྱི་རྒྱལ་རང་གི་མི་སེར་ཆགས་འགྲོ་གི་རེད། ཁོ་ཚོ་གིས་འདི་བྱེད་འདུག་ར། ད་ཡིན་ནའི་ག་འདྲས་བྱེད་དགོས་རེད་ལབ་བརྗོད་ར། ག་འདྲས་བྱེད་དགོས་རེད། ཨ་ནི་འདི་ལ་ཀོན་ཊེན་དང་འདི་ཚོ་ང་ཚོ་ཡང་གལ་ཆེ་ར། འདི་ནང་ལོགས་ལ་བྱེད་པ་ཙམ་གྱིས་འགྲིག་མ་ར། དེ་གིས་ད་ང་འདི་འདྲས་འཛོམས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདི་འདྲས་འཛོམས་ནས་ཕར་ཚུར་ཨོ་ཁེ་གལ་དགོས་ཅི་བྱས་མེད་པ་ཅག་ཉི་མ་ཉིན་གང་གལ་ད་སི་པི་ཀར་གྱི་སྐད་ཆ་བཅས་འགོ་མ་ཚུགས་པ་ཅག་ད་དུང་འགྲིག་གོ་བསམ་གི་འདུག་ང་ནེཊ་ཝོག་ཅིག་ཆགས་ཡ་རེད། ང་ཚོ་འདི་ད་ང་ཚོ་གི་ཁ་ཤས་ཀྱི་འགྲོ་སོང་འཕྲོ་བརླག་འགྲོ་མཐོང་གི་ཡོད་ར། I mean, yeah, ང་ཡང་དེ་ཚོ་དམིགས་བསལ་གྱི་ཡུ་ཐ་ལ་ཨིན་ཝེསི་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཁ་ཤས་དེ་ལས་ནི་ཁོ་སི་པིཆ་དང་ཁེ་གུ་འགོ་ཚོས་མ་རེད། དེ་ཡིན་པ་ན་སི་པཱག་ལི་ར་ནང་ལོགས་ལ་ཐོར་ཅིག་ལི་རེད་བསམ་གི་འདུག་དེ་ལས་ནི་ཕར་འགྲོ་ནི་ཁོ་ལ་ཨི་ནི་ཤེ་ཊིབ་ཅིག་དེ་འདྲས་ང་ལས་སྐྱོ་མང་པོ་མཐོང་ཡོད་ར། གཅིག་གིས་གཅིག་ལ་ཨིན་སི་པ་ཡར་ཆགས་སྐྱོ་འགྲོ་འདི། ནེཊ་ཝོག་ཅིག་སླེབས་ཚར་སོང་ན། ཨོ་ཁེ་ཨིན་སི་ཊ་གྷ་རམ་འགྲོ་ཅིག་ནང་ལོགས་ལ་ཁྱོད་ཀྱིས་ཨི་ནི་ཤེ་ཊིབ་ཅིག་ལེན་ཤོག་ཞུ། ཨ་ནི་ས་ཆ་གཅིག་ལ་ཐུག་སྲིད་རེད། མཉམ་དུ་ཀོ་ལེབ་བྱས་ནས་ཡོང་བ་སྲིད་རེད། དེ་འདྲས་དེ་འདྲས་བྱུང་སྐྱོ་མང་པོ་ཡོད་བསམ་གི་འདུག་ཨ་ནི་དམིགས་བསལ་གྱི་དེ་འདྲ་འདི་ལ་ག་རེ་འདུག་ལབ་ན་ང་ཚོ་ཉི་མ་ལཱསི་ཊུ་ཌེ་སི་ལ་ང་ཚོ་འདི་བྱས་ལུང་པ་ལུང་པ་ལུང་པ་བཞག་ནས་ཨེག་ཤན་པི་ལན་བཟོས་བྱས། ཕར་འགྲོ་ནས་ཁ་ཅིག་གིས་ལབ་རྒྱུ་ར། གལ་ཆེ་ཤོས་འདི་ར། ཡ་ཡ་ད་ནེགསི་ཁ་ཅིག་ཡང་མེད། ནེགསི་ཁ་ཅིག་གིས་ལབ་དུས་ཕར་འགྲོ་ནས་ང་ཚོ་དཔེར་ན་བཤད་ན་ང་ཊོ་རོན་ཊོ་གུ་རུབ་ནང་ཡོད་རེད། ཕར་འགྲོ་ནས་ཟླ་བ་ཟླ་བ་མི་ཊིང་ཚོགས་དགོས་རེད། མི་ཊིང་ཚོགས་ནས་ཟླ་བ་ཟླ་བ་ལ་ཨོ་པོར་ཅུ་ནི་ཊི་ག་རེ་སླེབས་འདུག་ཟླ་བ་ཟླ་བ་ལ་ཅེན་ཇེས་ག་རེ་སླེབས་འདུག་གོ་སྐབས་ག་རེ་སླེབས་འདུག་འདི་བར་དུ་ལ་ང་ཚོ་གིས་ག་འདྲས་ཨེ་ཌ་ཝོ་ཀེ་སི་འདི་མར་མུ་མཐུད་ནས་ག་འདྲས་འཁྱེར་འགྲོ་གི་ལབ་རྒྱུ་ར། ད་འདི་ཚོ་ངས་འོས་ཨིན་ཝེསི་ཆེན་པོ་རེད་བསམ་གི་འདུག་འདུག་ས་ན་གལ་ཡོད་མ་རེད། ད་ཕྱི་ལོགས་ནས་ཡིན་པ་ནས་ནང་ཨོ་ཁེ་ནང་ལོགས་པར་ཊི་སི་པེན་100་ཡོད་ན་100་ནང་ལོགས་ནས་60་ཡི་གི་འདི་ཡ་མེད་བཏང་བ་ཆ་40་གིས་20་གིས་སི་རི་ཡས་སི་ལེན་འགྲོ་གི་20་བཞག་10་གིས་སི་རི་ཡས་སི་ལེན་ནས་ཡོད་ཡག་པོ་འདི་ཅིག་ཡོད་ར། ཁོ་ཚོ་གིས་གོ་སྐབས་མཐོང་ནས་ཁོ་ཚོ་ཕི་ལ་ཁོ་ཚོ་གིས་ཨེམ་པི་འགྲོ་ཐུག་ནས་སྐད་ཆ་བཤད་ཡོད་ར། ད་ང་ཚོ་གི་འདི་ནང་ལོགས་ལ་ཨེམ་པི་རང་གི་ཨོ་ཕིས་ནང་ལས་ཀ་བྱེད་མཁན་འདུག་ད་ཁོ་ཚོ་འབྲེལ་བ་དཔེ་ཡག་པོ་ཡོད་རྒྱུ་ནི་མང་པོ་འདུག་འདི་གི་པར་ཊི་སི་པེན་100་ལས་ནང་100་ནང་ལོགས་ནས་10་ལ་ཏིས་མུབ་འགྲོ་བྱས་ནས་ལྔ་གི་ཡོད་ཨེག་ཊིབ་རོལ་སླེབས་ཡོད་ནས་ངས་ཕན་ཐོགས་པོ་བྱུང་ཡོད་བསམ་འདུག་དེ་གི་དམིགས་བསལ་གྱི་ཡུ་ཐ་ལ་ད་ཡ་མེད་བཏང་མ་བཞག་པ་ཅིག་ཡུ་ཐ་ཚུར་ཁྲིད་ལས་ལམ་སང་ཞུ་ཅིག་ཅན་དེ་རིང་ཚོགས་འདུ་ཚོགས་ནས་སང་ཉིན་ཅིག་ད་མཐོང་མ་ར་ཡིན་པ་ནས་ང་ཚོ་ངས་ཀྱི་དེ་ཡིས་ང་ཚོ་གི་ལམ་སང་ཅན་ཇེས་ཚོ་ལམ་སང་མཐོང་ཐུབ་རེད་བསམ་གྱི་འདུག་དེ་གི་ང་ག་ལ་ན་ང་5་དང་50་ལ་ཚོགས་འདུ་ལ་འགྲོ་མྱོང་ར། དེ་གི་ཨི་ཕེག་མང་པོ་དེ་འདྲ་མཐོང་གི་འདུག་ང་ཅིག་ཡོད་ར། ཉི་མ་པར་ཊི་སི་པེན་ཐུག་རྒྱུ་གི་ཨི་ནི་ཤེ་ཊིབ་གསར་པ་འཁྱེར་སླེབས་རྒྱུ་དཔེ་མང་པོ་བྱུང་སོང་། ཡོད་ར། འདི་འདྲས་ཀྱི་ཌི་བེཊ་འཁྱེར་སླེབས་རྒྱུ་དཔེ་མང་པོ་བྱུང་སོང་། ཉི་མ་དེ་འདྲ་ཌེ་མོ་ཀི་རེ་སི་ཨེན་ཌི་བེཊ་ལབ་ཡ་འདྲ་ཡོད་རེད། ཕྱི་རྒྱལ་ཁག་ལ་ཨི་ནི་ཤེ་ཊིབ་གསར་པ་དཔེ་མང་པོ་སླེབས་ཡོད་རེད། དེ་ཚོ་གི་གོ་སྐབས་འདི་ལམ་སང་ད་བཏང་ཐུབ་མ་རེད། ད་ཡིན་པ་ནས་ཡུ་ཐ་གི་ག་ལེ་ག་ལེ་ཡུ་ཐ་ནང་ལོགས་ལ་བསམ་བློ་ཅིག་སླེབས་ཐུབ་ན་ཌི་སི་ཀ་ཤན་ཅིག་སླེབས་ཐུབ་ན། ཨ་ནི་ག་ལེ་ག་ལེ་ང་ཚོ་གི་སིས་ཊེམ་ནང་ལོགས་ལ་འགྱུར་བ་འགྲོ་ཅིག་སླེབས་ཡོད་ར། རེ་བ་འགྲོ་ཅིག་ཨོ་ཁེ། ཡ་དེ་འདྲ་འགྲོ་ཐུབ་གི་འདུག I mean, like, yeah, like, makes sense བ་ར། ཡིན་ནའི་ཚང་མ་ལྟ་སྟངས་ཁ་ཁ་ད་ཡོང་ཆོག་ར། ཚང་མ་ལྟ་སྟངས་ཡོང་དགོས་ཁ་ཡ། དགོས་བསམ་གི་འདུག་ཡང་ད་ཡིན་ཤག་ཤག་ཟེར་མིན་པ་བྱས་གལ་ཆེན་པོ་རེད་འདི་མིན་པ་བྱས་ཁི་རི་ཊི་ཀལ་བསམ་བློ་ཐོག་ནས་ཡོད་ར། འདི་ལ་ཨ་གེན་སི་བྱས་ཡོད་རེད། ག་རེ་ཡིན་པ་ནས་ར། ང་ཚོ་འདི་ད་བྱེད་དགོས་རེད་ལབ་ནས་བྱས་ནས་ཆོག་ཡོད་མ་ར། འདི་སི་རི་ཡས་ཕར་བྱས་དངོས་གནས་ཕན་ཐོགས་འདུག་མི་འདུག་འདི་ཚོ་ཡི་ལྟ་དགོས་གི་ཡ་ད་གལ་ཆེན་པོ་ར། ཡིན་ནའི་ད་ཚང་མ་ལ་བསམ་ཚུལ་ཁ་ཁ་ཡོད་དུས་ང་ཡིན་ན་ཡང་འདི་འདྲས་ལ་གལ་ཆེན་པོ་མཐོང་གི་ཡོད། དམིགས་བསལ་ཡུ་ཐ་འཛོམས་ཡས། ད་ངས་ཉེ་ཆར་ཡུ་ཐ་གཅིག་པོ་མ་ངས་ག་རེ་བསམ་གྱི་འདུག་ལབ་ན། བཙན་བྱོལ་སྤྱི་ཚོགས་ནང་ཨར་ཊིསི་མང་པོ་ཡོད་ར། ཨར་ཊིསི་གཞས་བཏང་མཁན་ཡོད་རེད། རི་མོ་བྲིས་མཁན་ཡོད་རེད། དེ་ཚོ་གིས་དེ་འདྲའི་ཕོ་རམ་བྱས་ཚོགས་དགོས་རེད་བསམ་གྱི་འདུག་ད་གཞུང་གིས་ཡིན་གཅིག་མིན་གཅིག་སྒོམ་ཁྲིད་ན་ཡང་དེ་ནང་ལོགས་ལ་ལི་མི་ཊེ་ཤན་རང་བཞིན་སླེབས་འགྲོ་ར། ཨིན་ཌི་པེན་ཌེན་ཊི་འགྲོ་ཅིག་གི་འགོ་བཙུགས་ནས་དེ་འདྲའི་འགྲོ་ཚོགས། ཨར་ཊིསི་ངོས་ནས་སྤྱི་ཚོགས་ནང་ལོགས་སོ་ཤལ་རི་ཝོ་ལུ་ཤན་ལབ་ར། སོ་ཤལ་ཅེན་ཇི་ག་རེ་བྱེད་ཐུབ་རེད། ཨར་ཊིསི་ངོས་ནས་ཕར་ཚུར་ང་ཚོའི་སྤྱི་ཚོགས་ག་འདྲས་ཅིག་བཟོ་ཐུབ་རེད་ཡོད་ར། དེ་འདྲས་ཅིག་ཨ་ནི་འདི་གཅིག་པོ་མ་རེད། ཨོན་ཊར་པི་ནོར་ཡོད་ར། ཕར་ཚུར་ནེཊ་ཝོག་ལེན་ན་ནེཊ་ཝོག་དེ་དཔེ་གལ་ཤུགས་པ་ཝར་དང་འདི་ལ་ཨར་ཊིསི་གི་པ་ཝར་ཡོད་རེད་ར་མ་རེད། Okay, okay. Makes sense, yeah. Like, ག་ལ་ལབ་ན་ཨ་ནི་འདི་འགྱུར་བ་འགྲོ་གི་ཏིས་ཕར་སླེབས་ནས་ཨ་ནི་ཏིས་སེམས་པ་འགྱུར་བ་འགྲོ་གི་ཏིས་ལྟ་ང་ཅིག་ཆུ་དེ་འདྲ་བསམ་ཡ་ཡོང་གི་ཐུག་ས། ང་ག་རེ་ནོ་ཊིས་བྱུང་སོང་ལ། ཕི་ནང་ལོགས་ཕྱི་རྒྱལ་ནས་སླེབས་རྒྱུ་དངོས་གནས་སྤུ་གུ་གཞོན་གཞོན་བོད་སྐད་ཤེས་མ་རེད། ད་སྙིང་རྗེ། ཤེས་མ་རེད་ལབ་ནས་ད་བོད་སྐད་ལ་དཀའ་ལས་ཡོད་རེད་ཁོང་ཚོ་ལ། I mean, yeah, it's ཁོང་ཚོ་མ་ཕུལ་བ་བྱས། Yeah. ཁོང་ཚོ་གི་སེམས་ནང་ལོགས་ག་རེ་འདུག་ང་བོད་པ་ཡིན་ལབ་ཤུགས་ཆེན་པོ་འདུག་ཨ། ཅིག་བྱེད་ཀྱི་ཡིན་ལབ། ད་ཡིན་པ་ཡིན་ནའི་ལས་ཁོང་ཚོ་ག་རེ་ག་རེ་བྱེད་དགོས་ཡིན་མིན་ག་འདྲས་བྱེད་དགོས་མིན་ཞེ་དྲག་ཧ་གོ་མི་འདུག་ད་འདི་འདྲའི་འགྲོ་ཞིག་ལ་སླེབས་ན་ཁོང་ཚོ་ལ་ཀི་ལེར་ཚར་འགྲོ། ལམ་སང་ཞུ་ད་བྱེད་ཐུབ་མ་རེད། ད་ཡིན་ནའི་ཀི་ལེར་ཚར་འགྲོ། ཨོ་འདི་འདྲས་བྱས་བྱས་འདུག་ཨ། འདི་འདྲས་ལབ་འདུག་ཨ། ཅིག་ཡོད་ར། ཨོ་ཨ་ནི་ང་ཚོའི་གི་ས་ཆ་ནས་མི་དེ་ཁོ་ཡེ་སླེབས་འདུག་ལབ་ཡ་ཅོ། ཁོ་གཉིས་བར་ལ་ནེཊ་ཝོག་ཆགས་ཡ་ཅོ། ད་མཇུག་མ་ཡུ་རོབ་ནང་ལོགས་ལ་ཧྥ་རན་སི་ཡིན་པ་ཅིག་ཁོ་གཉིས་ཧྥ་རན་སི་ནས་སླེབས་ཀྱོག་ཁོ་གཉིས་ངོ་ཤེས་ཚར་ར། ད་ཧྥ་རན་སི་ལ་དེ་འདྲའི་འགྲོ་གི་གོ་སྐབས་འགྲོ་ཞིག་རག་སོང་ན་ཁོ་གཉིས་ཀྱིས་ཨི་ནི་ཤི་ཨེཊ་བྱས་ནས་ཁོ་གཉིས་ཀྱི་ཡུ་ཐ་ཁ་ཤས་ཁྲིད་སླེབས་ནས་ཅིག་བྱེད་ཀྱི་སི་ཊར་ཊི་བྱས་ཡོད་ར། དེ་འདྲའི་འགྲོ་ཁ་ཤས་སྙིང་རྗེ་ཅིག་བྱེད་དགོས་བསམ་བྱེད་སྟངས་མ་ཤེས། ག་རེ་བྱེད་དགོས་རེད། སུ་མཉམ་དུ་བྱེད་དགོས་རེད། དེ་འདྲའི་ཡང་ཅིག་ བསམ་བློ་འཁོར་མཁན་དེ་མང་པོ་ཡོད་ས་རེད། ཨ་okay. But it was like eventful. Eventful, like event. Eventful ལབ་ན་ང་གལ་ཆེན་པོ་མཐོང་གི་འདུག་ཨ་ལས་གལ་ཆེན་པོ། Okay. ད་ཁོ་ལམ་སང་རི་ཛལ་ཐོན་མ་ཐོན་ལབ་དེ་སྐད་ཆ་ལོགས་ཀ་ར། ནས་འདི་འདྲའི་འགྲོ་ཅིག་ཨི་ནི་ཤི་ཨེཊ་བྱེད་པ་ཙམ་གྱིས་འདི་ Yeah, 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 got it, got it, man. Like, okay, okay. ད་ད་ལྟ་ཡ། ཡོད་ཚ་བོ་འགྲོ་དེ་ད། འདི་སྐད་ཆ་འདི་ཡོད་ཚ་བོ་འགྲོ་དེ་ཤ། ཨ་ནི་སྒོར་གཞས། སྒོར་གཞས་སྐོར་ལ། ད་འདི་དྲི་བ་འདི་མ་བཏང་འགྲིག་མ་སོང་ད། ཁྱེད་རང་གི་ ཁོ་ང་རྙོག་དྲ་ན་དྲིས་ལ་ཤ། མ་ད་བུ་ཆུང་ང་ད་ཁྱེད་རང་དང་པོ་ག་རེད། དབུས་གཙང་རེད། ཨ་མདོ་རེད། ཁམས་པ་རེད། དབུས་གཙང་རེད། དབུས་གཙང་རེད། ད་ཡིན་རྡོག་རྡོག་འདི་བོད་པ་རེད་ལ་ཤ། ཨོ་བོད་པ་ད་ཡིན་ད་ཨེ་འདྲ། ད་ངས་ག་རེ་མཐོང་ཟེར་ན། སྒོར་གཞས་འཁྲབ་པའི་ཨ་ནི་ཁ་ཤས་ཀྱིས་ད་དེ་རྒྱ་མི་ཡ་ཞིག་ཨིན་ཕུ་ལུ་ཨེན་སི་སླེབས་འདུག་ལ་ལ་ཡ་ཞིག་ཨ་ནི་བ་ལ་མི་ག་ནས་ང་ཚོའི་ཁམས་པ་ག་ཞིག་འདི་གཞས་རེད། ང་ཚོ་མ་རེད། ང་ཚོ་ཁམས་ག་ཞིག་གཞས་རེད། ང་ཚོ་ཨ་མདོ་གཞས་རེད། ཁྱོད་ཚོ་ like ཚང་མ་ད་ཅིག་ཡ་དེ་ང་ཚོའི་ད་ཅིག་དབྱེ་བ་བྱས་བཞག་ཕར་ཚུར་དབྱེ་བ་བྱས་ད་བ་ like ཁྱོད་རང་གི་ཨོ་པི་ནི་ཡན་ག་ཡོད་ད་འོ་འདི། ང་ཨོ་པི་ནི་ཡན་ལ་ན་ད་ཞུ་ཨོ་པི་ནི་ཡན་བཤད་ལ་ང་སྒོར་གཞས་ང་ལ་མཁས་དབང་འགྲོ་ད་རི་སར་ཆི་བྱེད་རྒྱུ་འདི་ནི་མཁས་མ་ར། དེ་ང་རང་སྒོར་གཞས་འཁྲབ་ཤེས་ནས་འདི་ང་ལ་ཞུ་ཨོ་པི་ནི་ཡན་བཤད་འདྲ་ད་ཡོང་མ་ར་ནས། ད་སོ་སོ་འདུག་ལྟ་དེ་དུས་ངས་ཀོན་ཊེག་སི་ཆ་ཚང་མགོ་ཚོས་དེ་གལ་ཆེན་པོ་རེད་བསམ་གི་འདུག་ཨེང་གལ་ཚང་མ་མཐོང་སོང་ན་འདི་ལ་ཅིག་སྡོམ་འགྲོ་རྒྱག་ཐུབ་ར། ཅིག་ས་ཆ་གཅིག་ནས་ལྟ་ནི་ཨ་ནི་ཤིང་སྡོང་འདི་འདི་རེད་ཤག་ལ་ནི་ད་ལབ་ཐུབ་མ་ར། ཚང་མ་ནི་ད་ཨ་ནི་ཏིས་ཡག་ག་ལབ་ཐུབ་ར། དེ་གི་ཀོན་ཊེག་སི་ཚང་མ་མགོ་ཚོས་ན་ཨ་ནི་ས་ཆ་ཚང་མ་འགྲོ་རྒྱུས་ལོན་བྱེད་ཐུབ་སོང་ན་འདི་ང་ལ་ཨོ་པི་ནི་ཡན་ཡག་ག་བཤད་ཐུབ་ར། ང་ད་སྤྱིར་བཏང་སྒོར་གཞས་འདི་སླེབས་པ་ཙམ་གྱིས་ཡོད་ཀྱི་འདུག་ག་ལ་ན། གཅིག་ནི་ང་ཚོ་སྤུ་མི་ཚང་མ་རུག་རུག་ཆགས་ཀྱི་ཡོད་རེད། སི་ཊེབ་ཤེས་ཀྱི་ཡོད་རེད་མ་ཤེས་ཀྱི་ཡོད་རེད། ཁོ་ལག་པ་གནམ་ལ་བརྐྱངས་ནས་བརྐྱངས་ག་འདྲས་བརྐྱངས་ནས་བརྐྱངས་ར། ད་ཡིན་ནའི་འདི་ལ་གཅིག་སྒྲིག་འཛུགས་འགྲོ་ད་ཡོད་ར། ད་ཡིན་ནའི་ད་ང་རང་འཁྲབ་ཤེས་མི་འདུག་ང་འདི་ལབ་ཐུབ་མི་འདུག་ར། ཡིན་པ་འདི་འཛོམས་པ་ཙམ་གྱིས་འདི་འདྲས་གཅིག་ཕི་ལིང་སི་འདུག་ད་ཡིན་ནའི་ད་ལྟ་ལག་གཅིག་ན་རང་གི་ལན་པ་ལག་པ་གནམ་ལ་ Controversy འགྲོ་ད་ཅིག I mean, like, Controversy ལ་ནས་ Chinese influence, Chinese influence འོ་འདིར། ཨིན་ཕུ་ལུ་ཨེན་སི་ཚང་མ་ལ་ཡོད་ར། ང་ཚོ་དུག་ལོག་གོན་སྟངས་སྐད་ཆ་བཤད་སྟངས་ང་ཚོ་རྒྱ་གར་བསྡད་ན་རྒྱ་གར་གྱི་ཨིན་ཕུ་ལུ་ཨེན་སི་ག་ཚོད་ཡོད་རེད། ཕྱི་རྒྱལ་གྱི་མིའུ་ཛིག་བི་ཌིའོ་ལྟ་ན་ཨིན་ཕུ་ལུ་ཨེན་སི་སླེབས་ཡོད་ར། ཨིན་ཕུ་ལུ་ཨེན་སི་ཚང་མ་སླེབས་ཡོད་ར། ད་ཨིན་ཕུ་ལུ་ཨེན་སི་ཅེས་མེད་ནི་གོ་བསྡད་ཐུབ་ད་བསྡད་ཐུབ་མ་ར་ཡང་ཨ་ནི་ད་རྩམ་པ་སྒམ་ནི་བསྡད་ཡང་པས་ཆ་བོ་ཆ་རྟག་པ་ཆ་བོ་ཆ་བཏུང་བསྡད་ཡང་མེད་ང་ཚོ་ཡོད་ར། བསྡད་ཐུབ་མ་ར། དེ་ང་ཚོ་ཨིན་ཕུ་ལུ་ཨེན་སི་ཏིས་ཏིས་ད་སླེབས་ཡོད་བསམ་གི་འདུག་ང་ཚོ་གོ་ག་ས་ནི་ཡོད་ར་ཡང་། I mean, like, མི་མང་ཆེ་ཀོན་སརན་ག་རེ་དེ་ལ་ད་ང་འདིར་ད་དྲི་བ་ཁ་པོ་སྐོར་ད་ཀོན་སརན་ག་རེ་ like traditional ར། ད་ཊེ་ཌི་ཤི་ནལ་འདི་ད་གཞན་པ་མོ་ཌརན་གཞས་བཟོ་མཁན་ཡོད་རེད། མོ་ཌརན་གཞས་འཁྲབ་མཁན་ཡོད་རེད། ད་ I mean, like ག་ཅི་ན་འགྲིག་གོ་ར། ད་ཊེ་ཌི་ཤན་འདི་ད་ like ཊེ་ཌི་ཤན་ལ་ཨིན་ཕུ་ལུ་ཨེན་སི་ལེན་ན་ད་མི་ངས་རི་སར་ཆི་བྱས་ན་འོ་ཕ་ད་ཀོ་མེན་ཊི་ད་ནི་ཅིག་ཡ་ད་བར་ཀོ་མེན་ཊི་རྩེ་འགྲོ་རྒྱ་འདི་ད་གཅིག་བར་གཅིག་རྩེ་རྒྱ་ཨ་ནི་གཅིག་བར་གཅིག་རྩེ་རྒྱ་ཨ་ནི་ like ཊེ་ཌི་ཤན་འདི་ཅེན་ཇི་བྱས་ like you know what I'm saying, like ཊེ་ཌི་ཤན་འདི་ད་ཁྱོད་རང་གི་ལབ་རོ་རེད། མོ་ཌརན་འདི་ཚོ་ཅེན་ཇི་བྱས་ར། ད་ like ང་ཚོ་དུག་ལོག་ཡིན་ན་རེད། སྐད་བཤད་སྟངས་རེད། ག་རེ་ན་ད་ས་ཆ་ལ་སྤོ་ཡ་ཆ་ཡ་རེད། ང་ཚོ་ད་དོ་ས་འགྲོ་ས་ཨིཌ་ལི་འགྲོ་ས་བར་ད་ you know, like རྟག་པ་རྩམ་པ་ཟ་བ་མ་རེད་ད། So but ཡིན་ནའི་ ཊེ་ཌི་ཤན་ལ་འདི་ཊེ་ཌི་ཤན་འདི་ང་ཚོ་དཔེར་ན་བཤད་ན་ཁྱོད་ཀྱི་གཞས་གཅིག་རང་གཅིག་འདི་ང་ཚོའི་ཊེ་ཌི་ཤན་གཞས་རེད་ལ་གཞས་གཅིག་རང་གཅིག་ཡོད་མ་ར། གཞས་མང་པོ་ཡོད་ར། ཡ་ཡ། དབུས་གཙང་ནས་ཡོད་རེད། མདོ་སྟོད་ང་ཚོ་གི་ཧ་གོ་རྒྱུ་ཧ་གོ་རྒྱུ་ལས་མང་ང་ཧ་མ་གོ་རྒྱུ་མང་ང་ཡོད་བསམ་གི་འདུག་དེ་གི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མཐོང་རྒྱུ་ལས་མང་མ་མཐོང་རྒྱུ་ཡོད་ར། དེ་གི་ལ་དུས་ཚང་མ་སུ་གཅིག་མཐོང་ཡོད་ར། ད་འདི་ཡང་དྲི་བ་ཁག་ཁག་ར། དེ་གི་ཚང་མ་མཐོང་ཨ་ནི། ཊེ་ཌི་ཤན་འདི་ད་ཚང་མ་ལ་ཡོད་རེད་མ་གཞི། ཁ་ཤས་ཁ་ཤས་ཊེ་ཌི་ཤན་བྱས། ཁ་ཤས་ཁ་ཤས་ཊེ་ཌི་ཤན་ནི་མ་ཕུད་ན། ད་འདི་ང་ཞུ་ལབ་ཐུབ་ས་མ་རེད། ཡིན་ནའི་འདི་ཊེ་ཌི་ཤན་རེད་མ་རེད་ལབ་དེ་ད་འདི་ར། ཁོ་རང་ཁོ་རང་དྲི་བ་ཞིག་ར། ཨོ་ཁེ་ཨོ་ཁེ། ད་ཨོ་ཁེ་ཨོ་ཁེ། འདི་གི་འདི་ཚང་མ་ཧ་གོ་སོང་ན། ཨ་ནི་ངས་ད་ལྟ་སྤྱི་ཚོགས་ནང་ལ་འདི་འདྲ་སླེབས་འདུག་འདི་འདྲ་སླེབས་དེ་དཔེ་ཡག་པོ་རེད་བསམ་གི་འདུག་ག་ལབ་ན་ཡིན་ཤག་ཤག་བརྩིས་ནས་འཁྲབ། ཡིན་ཤག་ཤག་བརྩིས་ནས་བྱས་དེ་ཡག་པོ་ད་མ་ར། ང་ཚོ་འདི་འདྲས་ཀྱི་ཀོ་ཤན་བྱེད་མཁན་ཞིག་རག་སོང་ན། མ་རེད། འདི་འདྲའི་ཀོ་ཤན་བྱེད་མཁན་ཞིག་རག་སོང་ན་རང་བཞིན་གྱིས་ཕར་ཕྱོགས་ལ་བསམ་བློ་བཏང་ཡག་གི་གོ་སྐབས་ཞིག་རག་ར། ང་ཚོ་མ་ཤེས་མཁན་ཚོ་ཤེས་འགྲོ་ར། ཁ་ཤས་འདི་དང་པོ་ལ་ངས་འདི་ཚོ་ངས་སྡུག་ཅག་བྱས་ནས་ལབ་རེད་བསམ་གྱི་འདུག་ཀོན་སརན་བྱེད་ཡོད་ནས་ལབ་ར། ད་ཚོད་པའི་བསྡད་བསྡད་པ་ལ་ད་ཅིག་ལབ་ད་ར་ཡང་། I mean, like དྲི་བ་རྒན་ལགས་འདི་དྲི་བ་རྒན་ལགས་ like རྒན་ལགས་ཀྱིས་གསུང་ཡ་དེ་ངས་ད་རྒན་ལགས་མི་རྒན་པ་ཞིག་རེད། རིག་གཞུང་ལ་དོ་སྣང་ཡོད་རྒྱུ་ཞིག་རེད། རྒན་ལགས་ཀྱིས་ཀོན་སརན་བྱེད་ཡོད་ནི་ད་ལབ་རེད་བསམ་གྱི་འདུག་ཨ་ནི་ལབ་སྟངས་འདི་ག་འདྲས་ལབ་མ་ལབ་བྱེད་ཡོད་ར། འདི་ང་ཚོས་ཀྱི་གོ་བ་ལེན་སྟངས་ལ་རག་ལས་ཡོད་ར། ཏིས་ང་ཚོས་ཀྱི་གལ་སྲིད་འདི་གོ་བ་ཡག་པོ་ལེན་སོང་ན་ང་ཚོས་ཀྱི་འདི་ལ་ཡང་ རི་ཨེཀ་ཌི་བེཊ་འདི་ཡག་པོ་ཡག་པོ་བྱེད་ཀྱི་ཐབས་ཤེས་བྱས་སོང་ན་ཌི་སི་ཀ་ཤན་སྒང་ལ་འགྲོ་སོང་ན་འདི་ཕན་མང་ཐུབ་ར། འདི་ལམ་སང་རི་ཨེཀ་མ་བྱེད་པ་བྱས། ང་ཚོས་ཌི་སི་ཀ་ཤན་སླེབས་སོང་ན་འདི་གི་ཕན་ཐུབ་ར། འདི་ཁ་ཤས་སི་ཊེཊ་མེན་ཊི་ཁ་ཤས་འདི་སི་ཊེཊ་མེན་ཊི་འདི་སླེབས་ནས་ང་ཚོས་ཀྱི་ལམ་སང་རི་ཨེཀ་བྱས་བྱས་སོང་ན་འདི་གོ་བ་ལེན་སྟངས་འདྲ་མི་འདྲ་ད་ལེན་ཆོག་གོ་ར། སྤྱིར་བཏང་ད་ལེན་ནས་མི་འདྲ་འདི་ ང་ཚོས་ཀྱི་ཏིས་ཅིག་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ན་མང་ཕན་འགྲོ་ཐུབ་བསམ་གི་འདུག་ཨོ་ཁེ་ཨོ་ཁེ། ད་བུ་ཆུ་ཀ་ད་ཁོ་ར་ཏིས་ཌི་པི་ལོ་མེ་ཊིག་ཨ་ཙི་ཡ་ཁོ་ཨེ་ནས་ག་ཡ་མ་འགྲིག་ཤག་ད་འགྲིག་ཤག་ཡ་འགྲིག་ཤག་ག་ཡ་མ། ཡིན་ནའི་པར་སྤེག་ཊིབ་གང་ས་མགོ་ཚོས་ན་ཏིས་ཡག་ག་ཡོད་ར། ཨོ་ཁེ་ཨོ་ཁེ་ཨོ་ཁེ། ང་ཚོ་ཁ་སང་ང་རོགས་པ་བྱེད་ང་སང་ཉིན་ཐོན་ཡིན་ད་འདི་གང་ལ། ང་ཚོ་ག་ལ་ཁོ་གི་ད་རང་ལ་ང་ཚོ་གི་ནང་མ་སྟོད་གཞས་འདི་གཅིག་པོ་ང་ཚོ་གི་སྒོར་གཞས་ཆགས་པ་མ་ར། Obviously, obviously. ཡ་ང་ཚོ་གི་སྔོན་མ་སྒོར་གཞས་ལབ་དུས་ལྟ་སྟངས་བརྗོད་ར། སྒོར་གཞས་ལབ་ན་འདི་རེད་ཅིག་ཡོད་ར། ད་ང་ཚོ་གི་སྒོར་གཞས་མཐོང་མ་མྱོང་རྒྱུ་ག་ཚོད་ཡོད་ར། ད་ཁ་སང་ངའི་རོགས་པ་དེ་ད་རང་ལ་ད་ཁོ་ཚོ་ཨ་བོ་ཁ་ཤས་ཀྱི་ད་ང་ཚོ་གི་ཧ་མ་གོ་རྒྱུ་ཡིན་ཏེ་ཁོ་ཚོ་གི་ཕིག་ལ་ད་སྒོར་གཞས་དཔེ་འཁྲུག་པོ་འཁྲབ་གི་ད། ད་ང་ཚོ་གི་དམིགས་བསལ་ནང་མ་སྟོད་གཞས་འགྲོ་ཚོ་ལྷོད་ལྷོད་ར། ད་འཁྲུག་པོ་འཁྲབ་མཁན་ཡོད་རེད། ལྷོད་ལྷོད་དེ་ངས་ཅིག་གིས་ལྷོད་ལྷོད་ལྟ་བསྡད་ན་འཁྲུག་པོ་ཚོ་ཐོབ་རྒྱག་དགོས་ཀྱི་ཐང་འདི་རེད་པས་བསམ་གྱི་རེད་ཡང་། ཀྱེ་འདི་ Makes sense. སྒོར་གཞས་རེད་པས་འགྲོ་བསམ་སྲིད་ར་བསམ་ཆོག་གོ་རེད་ཡིན། ཁོ་ཚོས་མཐོང་ཡོད་མ་ར། ཡིན་པ་ནི་འདི་ག་ལེ་ག་ལེ་ལྟ། ཨ་ནི་ཕར་ཚུར་ཐུག་ནས་སྐད་ཆ་བཤད་ཆ་ཞིག་གཏོང་ནས་ར། ཆ་ད་ཆི་ཏོ་ཅིག་ཕྱིན་ནས་རེད། I mean like yeah, the main, the concern, one of the main concern ཁ་ལ་ཨེ་འདྲ་འགྲོ་སྐད་ཆ་སླེབས་དུས་ལམ་སང་འོ་ར་ཡ། ཆོལ་ཁ་ཆོས་ལུགས་འགྲོ་མ་ཆོལ་ཁ་ཆོས་ལུགས་དེ། ག་ལེ་རེད་ད་དེ་ལའིཀ་སོ་སོ་ཕ་ཡུལ་འགྲོ་ད་ཨེ་འདྲའི་སྐད་ཆ་ལི་ད་ལམ་སང་བར་རྩེ་རོ་ཅིག་ལམ་སང་བར་ཚང་མ་ད་མ་རེད། ཤ་ཞེན་ཡོད་ཆ་ནས་ཅིག་རྩེ་རོ་ཅིག་སླེབས་དུས་ད་ག་དུས་ནས་ང་ཡང་ད་ཨེ་འགྲོ་མཐོང་ཚང་མ་ཚང་མ་ཆོལ་ཁ་ཆོས་ལུགས་འགྲོ་བཟོས་ན་ད་ཆོས་རྒྱལ་སི་མི་ད། ག་དུས་ན་ང་མ་རེད་ག་དུས་ཕྱིན་ན་ང་རྩེ་རོ་ཅིག་ད་དེ་འདྲ་ཡོད་པ་ར་ད་ཨེ་འགྲོ་ཁྱོད་ར་ like what do you think like ཨེ་འགྲོ་ཁྱོད་ཚོར་སྣང་བྱུང་ཟེར་འདྲ། ང་ཚོ་གི་ཀོན་ཀླུ་ཌི་སྤྲད་སྟངས་བརྗོད་ར། ང་ཚོ་ཚང་མ་གཅིག་པ་ར། ང་ཚོ་སོ་ཤལ་མི་ཌི་ཡ་དུས་ཚོད་ར། ད་ང་ཚོ་སྤྱི་ཚོགས་འཁྲུག་པོ་སྤྱི་ཚོགས་རྟག་པར་རྩེ་རྒྱག་རྒྱུ་ག་ཅི་མཐོང་གོ་ལབ་ན། ང་ཚོ་གི་དུས་ཚོད་འདི་སོ་ཤལ་མི་ཌི་ཡ་ནང་མང་བཏང་གོ་ར། ལྷོད་ལྷོད་བྱས་ནི་སོབ་སོབ་བྱས་ནི་ཌིས་ཀ་སི་བྱས་ནི་པྲོ་ཌག་ཊིབ་བཟོ་མཁན་མང་པོ་ལྷོད་ལྷོད་ཚང་མ་སྤྱི་ཚོགས་དྲ་རྒྱ་ནང་ཤེས་གོ་མ་ར། ད་ང་ཚོ་ང་རང་ཚོ་དུས་ཚོད་ག་ཚོད་ལ་མང་བཏང་དགོས། ང་རང་ཚོ་ག་རེ་མང་དགོས། ད་ང་ཚོ་གི་སྤྱི་ཚོགས་ད་ག་རང་མཐོང་བསྡད་ཡོད་ཅོ། དངོས་གནས་སྤྱི་ཚོགས་ང་ཚོ་གི་ལྷོད་ལྷོད་ཡོད་ལྷོད་ལྷོད་ཡོད་བསམ་གི་འདུག་ང་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཌིས་ཀ་སི་བྱས་ནི་ར་ཡང་འགྱུར་བ་བཏང་སྟེ། ད་རྐང་ཁ་ཤས་ཅིག་གིས་སྐད་ཆེན་པོ་བརྒྱབ་ནས་ཨ་ནི་འདི་ང་ཚོ་ཁོ་ར་ཨ་ནི་ང་ཚོ་ཅ་སི་ངས་ཅོ་ཁ་ཤས་ཅིག་ཁུ་སིམ་པོ་རྒྱབ་ལོགས་ལས་ཀ་དངོས་གནས་ཧུར་ཐག་འབད་ཐག་བྱས། དངོས་གནས་ཡང་ལྷོད་ལྷོད་དེ་ནི་ཀོ་ཧྥི་མཉམ་དུ་བཏུང་ནས་ད་ལ་ད་རང་ཚོའི་རིག་གཞུང་ག་རེ་རེད། རང་ཚོའི་སྒོར་གཞས་ག་རེ་རེད། ང་ཚོའི་སྒོར་གཞས་ག་རེ་རེད། ཌིས་ཀ་སི་བྱེད་མཁན་འདྲ་མང་པོ་ཡོད་བསམ་གི་འདུག་ད་ང་ཚོའི་གི་སྐད་ཆེན་པོ་རྒྱག་རྒྱུ་ཁ་ཤས་ཤིག་གོ་ཨ་ནི་འདི་སྤྱི་ཚོགས་འདི་འདྲའི་འགྲོ་རེད་ལབ་ནི་ལམ་སང་ཀོན་ཀླུ་ཌི་བྱས་ན། ཨ་ནི་འདི་གི་ཏིས་ཅིག་ཡང་ག་ལབ་དགོས་རེད། ཏག་ཏག་མ་བསྡད་རྒྱུ་རེད་ཡ། ཨོ་ཁེ། མ་རེད། I mean, yeah. རང་ག་རེ་བསམ་གི་འདུག་ང་ད་ like གལ་སྲིད་ཅའི་ནིས་ཨིན་ཕུ་ལུ་ཨེན་སི་ཡོད་པ་ཡིན་ན། ཨ་ནི་I think that's wrong ར། ཅའི་ནིས་གལ་སྲིད་ཡོད་པ་ན་ར་ད། ད་ལག་པ་གནམ་ལ་ཡོད་ད་ང་ཡི་སྔོན་མ་ང་ཚོ་གཙུག་ལག་ཁང་ལ་འགྲོ་ར་ང་ཚོ་ཨེ་འདྲའི་འཁྲུངས་སྐར་ད་དེ་སློབ་གྲྭར་ཁྲིད་ཡོད་ང་ཚོ། ཨ་ནི་དེ་དུས་ངས་ཕ་ལ་ང་ཚོ་སོག་སློབ་གྲྭ་ཡོད། སོག་སློབ་གྲྭ་ལ་ང་ཚོ་འདི་དེ་ནས་མང་པོ་ལིར། ཁོ་ཚོས་གཞས་འཁྲབ་དུས་འཁྲུག་པོ་འགྲོ་ཞོར་ད་ངས་ད་ཡང་མཐོང་མྱོང་ཡོད་ད་ཡང་ཅིག་འཁྲུག་པོ་ཁོ་ཚོས་ལས་ད་བཏང་ན་ཅིག་ཨ་ནི་ཁོ་ཚོས་ག་ཅིག་ like ཁོ་ཚོའི་ཕ་ཡུལ་ག་ཅིག་གཞས་རོ་འཁྲབ་གི་ར་ད་ཁོ་ནོ་ངས་ད་འགྲོ་མཐོང་ཟེར། ཨ་ནི་ད་ངས་མེན་ཀོན་སརན་ལ་ཧར་ལ་ད་ཅིག་ཡ་ད་ཆོས་ལམ་སང་ཆོལ་ཁ་ཆོས་ལུགས་ད་སོ་སོ་ཌི་ཕེན་ཅིག་ཨ་ནི་གཞན་པ་འདི་ལ་པ་པའི་འགོ་འཛུགས་ད་ཡ་གཞན་པ་འདི་ཨ་ཡ་ཚུར་པ་ད་ཅིག་ཡ་རྩེ་རོ་རྒྱག་བསྡད་ཅག་ད་གྲུབ་འབྲས་མ་ཐོན་ཞེས་རྩེ་རྒྱག་བསྡད་ཅག་རེད། འོ་འགྲོ་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འདི་ར་དཔེར་ན་ཤེས་ན། པང་གདན་ང་ཚོ་ཆང་ས་རྒྱག་ཚར་ནས་པང་གདན་སུས་གོན་གོ་ར། ཆོལ་ཁ་ག་བ་ནས་གོན་གོ་ར། I mean ལ་ད། ངས་འདི་དབུས་གཙང་ཕྱོགས་ལ་མང་ང་ར། ཡིན་ནའི་དངོས་གནས་བྱས་ན་པང་གདན་རྒྱག་དུས་གོ་ར་ཆང་ས་རྒྱག་པའི་མི་སྟོན་ཆེད་དུ་མ་ར། འདི་དུ་བཙོག་པོ་མ་ཆགས་ཆེད་དུ་ར། ད་ཕྱིས་སུ་ང་ཚོ་པང་གདན་རྒྱག་དུས་ཆང་ས་རྒྱག་ཚར་ནས་པང་གདན་གོན་ཡིན་ལ་ཡ་ཆགས་ར། འདི་དབུས་གཙང་ཕྱོགས་ནས་ཤུགས་ཆེ་ཡོད་ར། མདོ་སྟོད་དང་མདོ་སྨད་ཀྱི་པང་གདན་གོན་པ་དམིགས་བསལ་ཆང་ས་བརྒྱབ་ཚར་ནས་པང་གདན་གོན་ཡ་ལུགས་སྲོལ་ཡོད་མ་ར། ཡིན་པ་ནི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐད་དེ་དབུས་སྐད་ཤུགས་ཆེ་ཆགས་ཡོད་རེད། ང་ཚོ་གི་པང་གདན་རྒྱག་ཡ་གི་ད་སོཕ་ཀལ་ཅར་ག་རེ་ཡིན་པ་ནི་མང་ཆེ་དབུས་གཙང་གི་འདི་ཤུགས་ཆེ་པྲེག་ཊིས་ཆགས་ཡོད་དུས་ཨ་ནི་མཚམས་མཚམས་ཡང་བསམ་ཚུལ་འདྲ་མི་འདྲ་མཐུན་མ་མཐུན་ཡོང་གི་ད། ཨ་ནི་གཞས་འདི་འདི་ཅིག་ད་རང་བཞིན་གྱི་སླེབས་འགྲོ་གི་ར། འདི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་མཉམ་དུ་བསྡད་ཐུབ་ཡ་ཅིག་ལ་ཚང་མ་ག་ཅིག་ཀལ་ཅར་ལ་རེ་སི་པེག་བྱེད་ཐུབ་ན་ར། ཡང་ག་རེ་སྒོར་གཞས་གཅིག་པུ་མ་རེད། ག་རེ་དང་ག་རེ་ཡིན་པ་ནི་རེད། སྐད་ཡིན་ནའི་རེད། སྐད་རང་སྐད་མགོ་ཚོས་མི་འདུག་ལབ་ཡ་མིན་པ་བྱས་ཕ་ཚང་མ་ཕར་ཚུར་ཨན་ཌར་སི་ཊེན་ཌི་བྱས་ནས་བསྡད་ཐུབ་ན་མ་རེད། ཚང་མ་ཕར་ཚུར་ཁྱོད་ཀྱི་ག་རེ་ག་རེ་ཐོཊ་ག་རེ་མེད་དེ་ངས་མགོ་ཚོས། ངས་ཀྱི་ང་རང་བསམ་ཚུལ་ག་རེ་མེད་དེ་ཕར་ཚུར་མགོ་ཚོས་ན་ནི་མཉམ་དུ་བསྡད་ཐུབ་ར། Okay, yeah, makes sense. Yeah, the last but not the least ར། ཁྱོད་ར་ like how ད་ཁྱོད་ར་གེ་སི་ཊི་མང་པོ་དཔེ་གེ་སི་ཊི་མང་པོ་དཔེ་མཉམ་དུ་སྐད་བཤད་ད་རེད་མ། ཨ་ནི་ཁྱོད་ར་ཆ་ད་བྱེད་དུ་ལས་ནི་ག་རེ་ཚོར་གེ་སི་ལ་སི་ཐ་མ་དེ་ལ་ཚོར་བ་རེད་གེ་སི། སྐྱོ་བྱུང་སྐྱོ་བྱུང་། ལའིཊ་མོ་མེན་ཊི་འདུག་ར། ང་ཚོ་འདི་ཕར་དྲི་བ་བསྐུར་དེ་འོ་ར། ད་དེ་རིང་ཚུར་དྲི་བ་བསྐུར་ར། ཚུར་དྲི་བ་བསྐུར་དེ་ག་རེ་ཡག་པོ་འདུག་ལབ་ན་སོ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 ་ལ་ཅེག་བྱེད་བཅུག་ད། ནམ་རྒྱུན་ཞུ་ཞུ་བསམ་བློ་གས་མང་པོ་བཏང་མ་ར། ཕར་དྲི་བ་བསྐུར་དེ་ར། ངས་དེ་ངས་དང་བཤད་བྱས་ན་ ཤེལ་དེ་ལ་ཨེ་ནར་ཇི་མང་ང་འགྲོ་ད། ཨོ་ཀེ། བསམ་བློ་མང་ང་བཏང་དགོས་ར། ཨ་ནི་འདི་བྱེད་དུས་སོ་སོ་ད་ང་དེ་འདྲ་བསམ་བློ་མ་འཁོར་ནས་མེ་བི་རང་གི་དྲི་བ་ཁ་ཤས་ཅིག་ལ་ངས་ལན་མཇུག་ནས་རག་སྲིད། ཨ་ལེ། ང་ལ་ཨོ་ཀེ། རག་ཡང་གོ་སྐབས་ང་རང་ལན་འདི་མཇུག་ནས་རག་སོང་ན་མེ་བི་ང་བསམ་བློ་འདི་འདྲས་བྱེད་འཁོར་སོང་། ཨོ་ངས་ལན་འདི་འདྲས་འགྲོ་ང་བསམ་བློ་ཡང་གསར་པ་རྙེད་སྲིད་ར། ད་འདི་འདྲས་འགྲོ་གོ་སྐབས་འགྲོ་ར། འདི་གི་སྐད་བཏང་། Thank you so much. ཨ་མ་ཡིན་པ་ར། ཨ་ནི་སྐར་མ་ག་ཚོད་ཆགས་སོང་། 48ཆགས། ཨ་ལེ་ཨོ་ཀེ། 48དེ་མགྱོགས་པོ་རུ་བཟོ་སོང་། ཨོ་ཀེ་ཡ། ཨ་ནི་ད་ཕལ་ཆེར་ཨ་ནི་ད་རིང་འདི་ག་བཅུ་བ་ཆོག Last, any final words? ད་བུ་ཆུང་ང་ད་ final words. Final word ལ་ནས་ཁྱེད་རང་དང་པོ་ thank you. ཡ། ང་འོ་དེ་འདྲའི་འགྲོ་པི་ལེཊ་ཕོམ་འགྲོ་དགོས་རེད་བསམ་གི། དེ་འདྲའི་གི་པི་ལེཊ་ཕོམ་ཚོ་ཡག་པོ་མཐོང་གི་མཐོང་ཚོ་ཡོད་ར། ཆ་ད་ཇུས་གཏོགས་ལ་ནི་མིང་ཡང་ཡིན་མདོག་གོ་ད་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ། ག་རེ་འགྲིག་མ་སོང་ནས་ར་ཡང་ཇ་ཅིག་བཏུང་ཨ་ནི་བཤད་ད་ར། རེད་རེད་རེད། དེ་འདྲས་ཅིག་ཁྱོད་དང་ང་ཟེར་བྱས་བྱས་བེད་ཞུ། དེ་འདྲས་མིན་པ་བྱས་ལྷོད་ལྷོད་བྱས་དེ་འདྲས་འགྲོ་བཟོ་མེད་དུས་གཅིག་ཐུག་ཇ་ཞིག་བཏུང་ར། ཨ་ནི་སྐད་ཆ་བཤད་ད། ཨ་ནི་ཁོ་ག་རེ་འགྲིག་མི་འདུག་ནས་ཇ་ཞིག་བཏུང་ནས་སྐད་ཆ་བཤད་ད་ཁ་ཁ་ར་ཡང་། རེད་རེད། ཨེ་ནར་ཇི་དེ་ཁ་ཁ་ཆགས་ར། ཡ་ཡ། གཞན་པ་བེད་ཡོད་ར། དེ་གི་དེ་འདྲས་འགྲོ་དུས་མང་སྐོར་རེད་བསམ་གི་འདུག་ང་ཚོ་ཌིས་ཀ་སི་བྱེད་ས་གི་པི་ལེཊ་ཕོམ་འགྲོ་ཡིན་པ་འདི། ཇ་ང་ཚོ་བཏུང་ཚར་ད་ལོ། ཨ་ནི་དེ་ནས་ཇ་གོ་ནས་ཡོད་རེད། ཊེ་བལ་ཏོག་པ་ར་ཐོ་ཡོད་ཀྱི་ད་ཡིན་ཏེ། ཡ་ད་ར་རེད། ཨ་ནི་ག་ཡ་ཨ་ནི་ རང་ལ་དྲིས་ཀྱོ། ལ་ལ་སིང་ལ། ཁར་སིང་ཁྲོལ་ལ་ལ་བ། སིང་ཁྲོལ་ལ་ཡ་སིང་ཁྲོལ་ལ། ངའི་ཨར་ཊིསི་ནེམ་འགྲོ་རེད་ད། ལ་ལ་ལ། བྱས་ཙང་ང་མིའུ་ཛིག་བཟོ་གོ་ར་དང་པོ། ཨ་ནི་ལའིཀ་ཨར་ཊིསི་ནེམ་ད་ཡུ་ཊུབ་མིང་གཅིག་པ་བཟོས་ཤག་ད། ཡིན་ནའང་ལའིཀ་ཨ་ནི་མི་ནིང་དམིགས་བསལ་ས་ཁེ་ཡོད་མ་རེད། ཨ་ནི་ང་འདི་ཁྱོད་ཀྱི་ཇ་དང་ཇུས་གཏོགས་ལ་སྐད་བཏང་ཡ་འགྲོ་ག་འདྲ་གི་བསམ་བློ་འཁོར། ཨ་ལེ་ཨོ། I mean like ང་ལའིཀ་ཁ་ས་ད་དེ་དེ་མ་ལ་ང་འཛོམས་དཔལ་ལ་ཡ་འཛོམས་དཔལ། འཛོམས་དཔལ་ཉི་མ་གྲགས་པ་ཡ་ཁོ་ཐུག་ས། ང་ཡི་སྐད་ཆ་རོ་བཤད་དེ་ཨ་ནི་ཁོ་རྐུབ་བཀྱག་རོ་ཐབས་ཤེས་བཏང་དེ། ཁ་ཤས་ལ་མ་རྐུབ་བཀྱག་ཁོ་ལ་ཡ་ཅོ་ཡ། བུ་ཆུང་ཀ་ད་ལེ་ཨ་མོ་མེན་ཊི་ནང་འགྲོ་ཡ་ཡིན་ང་ཨ་ལེ་ཨ་ནི་ལེ་འོ་རེ་ང་ནང་ལོ་ཡིན་པ་བསམ་ན་ཨོ་ལའིཀ་བུ་ཆུང་ཀ་ད་གལ་སྲིད་སྦེལ་ཀོབ་ལ་ཡོད་ན་ད་ཨ་ནི་ད་ཁ་ཐུག་འབྲེལ་བ་ཅིག་བྱེད་ཤོག་བསམ་སོང་། ད་ཆ་ད་ཆོས་ཨེ་པི་སོཌ་ཅིག་ཆགས་འགྲོ་ར་ཡ། ཨ་ནི་ཁ་ཐུག་འབྲེལ་བ་ད་ཁ་ཐུག་ར་ཡ་ཁ་ཐུག་འབྲེལ་བ་བྱེད་ཤག་ཨ་ནི་བུ་ཆུང་ཀ་ད་ཁོ་ར་གི་ཡིན་པ་ཡིན་པ་ར་ལ་ཟེར། ཨ་ནི་མཉམ་དུ་དེ་ཅན་མེ་སེ་ཇི་ཨ་ནི་ཁ་ཤས་རིམ་པ་རབ་དང་རིམ་པ་མང་པོ་བྱུང་སྟེ་ཨ་ནི་ཐ་མ་འདི་བྱུང་སོང་། ཨ་ནི་འོ་ནོ་རེད། ཨ་ནི་དམིགས་བསལ་ཁེ་མ་like I mean like different personality like བུ་ཆུང་ཀ་ད་like YouTube channel དུ་ག་རེ་ནས it's kind of popping right now, you know, like ད་མི་མང་པོ་ལྟ་ཡི་ད། So མི་མང་པོ་དེ་ཡང་མི་ཕོར་མལ་ཚ་ཚོ་སྐད་ཆ་མ་བཤད་ལས་མི་ཚང་མ་ཡང་ཨ་ལས་ཁོ་མཉམ་དུ་སྐད་ཆ་ག་རེ་བཤད་ཡིན་ན་འགྲོ་བསམ་སྲིད་ལ་ཡ། ཨ་ད་ཀྱེ་བུ་ཆུང་ཀ་ད་ལ་འདུག་ཁོ་མཉམ་དུ་ག་རེ་སྐད་ཆ་ར་ཡིན་ན་འགྲོ་བསམ་སྲིད་ར་ཡ། འོ་འགྲོ་རེད་ད། འོ་ང་ད་དྲི་བ་དེ་ཚོ་ད་རིང་ར་ཟེར་གྱི་འགྲོ་རེད་ཡ། ད་སྟ་འགྲོ་འགྲོ་ཟེར། ཨ་ནི་ད་བུ་ཆུང་ཀ་ད་ད་སྟ་ཐེངས་མ་དང་པོ་ཐུག་གོ་ར་ད། You know what I'm saying? Like ཐེངས་མ་དང་པོ་ཐུག་གོ་ར་ཡིན་ནའི་ཡོད་སྐྱིད་པོ་བྱུང་ཟེར་ཡ། ཨ་ནི་ཡ་འོ་འགྲོ་རེད་སྐད་བཏང་ར་ད། འོ་འགྲོ་ ཁྱོད་ཀྱིས་ང་ལ་ཕིཌ་བེག་འགྲོ་ཡ། ཕིཌ་བེག་ལབ་ན། I mean like feedback ག་རེ་ལབ་ར་ད། ཕིཌ་བེག་ལབ་ན། ཁྱོད་ནམ་རྒྱུན་དེ་འདྲའི་འགྲོ་བྱེད་དེ་འོ་ར་ཇ་དང་ཇུས་གཏོགས་ ཡ་ཡ་ཡ། པོཌ་ཀ་སི་བྱེད་གོ་ར། ང་ཡི་ང་གཉིས་ཕིལ་འདྲ་འགྲོ་ར། ཨ་མི་ཁྱོད་ར་ལ་ཅིག་ལེ་ཝལ་ཨབ་རེད་ཤག་ང་ལ་བརྩིས་ན་ད་ང་ད་ཁ་ཆོ་ལ་ར་གོ་པྲོ་ཅིག་ཁྱེར། ཨ་ནི་ང་ད་ངའི་རོགས་པ་བྱོས་ར་ར་ཕ་ཁོ་ར་ཁོ་ར་ཆུ་ང་ཡ་ར་ཕོ་ར་ཆུ་ཨེ་ཆུ་བར་ད་ཡིན་ནོ། ད་ད་འོ་ཨ་ནི་ག་ངའི་ཀོ་ཧོ་ས་བ་ལི་ར་ད་ཡ་ནེགསི་ཨེ་པི་སོཌ་ད། ཞབས་པ་ཁྱོད་ར་ཕིཌ་བེག་ག་རེ་ལའིཀ་ལ་ན་ད་ཕིཌ་བེག I mean ད་བི་ཛི་ནེ་སི་འགྲོ་ལའིཀ་ད་ཁྱོད་རང་གི་ཉེ་ཆར་ད་བི་ཛི་ནེ་སི་མང་པོ་དཔེ་ཆགས་ས། བི་ཛི་ནེ་སི་ཨེན་ཊར་པི་རི་ནར་འགྲོ་ཡ། Which is great. ད་ལའིཀ་མི་སེམས་ཤུགས་འཕར་ཡ་ད་ཨོ་ཁོས་བྱེད་ད་ཁོས་བྱེད་ང་མང་པོ་མཐོང་། དམིགས་བསལ་གྱི་ཡང་ད་བདེ་སྐྱིད་གཡང་མཚོ་ལྕགས་ར་ར། རེད་རེད་རེད། འོ་ནི་ང་ཚོ་མི་ལའིཀ་སྦེང་ལོར་ང་ཚོ་ང་ད་འགྲོ་ཡིན་པ་དེ་དུས་ང་ཚོ་རུམ་ན་དེ་དུས་ཕྲུ་གུ་ལྔ་དྲུག་སོར་སླེབས་ཤག་སྦེང་ཨི་ཇི་པུ་ར་འགྲོ་ཡ། ཚང་མ་མཉམ་དུ་ལྟ་ཡ་བྱ་འོ་འདི་ཨེ་པི་སོཌ་འདི་སྐད་ཧང་འདི་སྐད་སུ་རེད་འགྲོ་བསམ་ཡ་བྱ། ཨེ་འདྲ་འགྲོ་གསར་བ་འགྲོ་ལས་ཡ་བྱ། ད་ཅིག I mean like ཨེ་འདྲ་འགྲོ་ཅིག་གསར་བ་འགྲོ་ཡ། ཨ་ནི་འདི་ཨར་ཊིསི་ཆུང་བ་དེ་འདྲ་ལ་འདི་ག་ལ་བར་ད། དཔེར་ན་གཞས་པ་ད་གཞས་བཏང་མཁན་དང་རེབ་བཏང་མཁན་ཨར་ཊིསི་ཆུང་བ་དེ་འདྲ་ལ་འདི་ཅིག་གལ་སྲིད་པི་ལེཊ་ཕོམ་ལ་སྤྲད་ཡོད་ན་ཁོ་ཚོས་མི་མང་པོས་ངོ་ཤེས་འགྲོ་ར། གཞན་པ་འོང་འགྲོ་མཐོང་སོང་། གཞན་པ་ང་ད་མིའུ་ཛིག་ཨར་ཊིསི་དེ་ཚོ་རང་ཆེད་དུ་ལའིཀ་ཤའུཊ་ཨའུཊ་ག་དུས་ན་ཤའུཊ་ཨའུཊ་འགྲོ་སྤྲད་སྤྲད་བ་རེད། ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་འགྲོ་བྱུང་ན་གཞན་པ་ད་ཨེན་ཊར་པི་རི་ནར་དེ་ཚོ་ད་དཔལ་འབྱོར་ཆ་ནས་རེད། ད་ཁོང་ཚོ even if ཁྱོད་ཀྱི་པི་ལེཊ་ཕོམ་འདི་མ་ལེན་ན་ཡང་ད་ཁྱོད་ཀྱི་པི་ལེཊ་ཕོམ་ནས་མི་མང་པོས་ཧ་གོ་ར། ཨ་ནི་ཁྱོད་ཀྱི་པི་ལེཊ་ཕོམ་ལ་མ་ལེན་ན་ཡང་ཁོང་ཚོ་བི་ཛི་ནེ་སི་དེ་ཡང་ཡག་པོ་འགྲོ་དེ་ར་ཡ། I mean like ཨར་ཊིསི་བོད་པའི་མིའུ་ཛིག་ཨར་ཊིསི་དེ་ཚོ་ལ་པི་ལེཊ་ཕོམ་དེ་སྤྲད་ཐུབ་ན། རེད་རེད། I think like ད་ཊི་ན་མི་བཟང་པོ་ཨིས་པོ་ཨ་ནི་དེ་ནས་ཌི་ཇེ་ཏོབ་ཨ་ནི་སྐལ་བཟང་ར་སྐལ་བཟང་པྲོ་ཌག་ཤན་སྐལ་བཟང་ཨ་ནི་དེ་ནས་ད་ཨར་ཊིསི་རེབ་བཏང་མཁན་ཨ་ད་ཀུན་ཆོས་པ་འགྲོ་ད་ཨ་ནི་ང་ལས་ཁོང་ཚོ་འགྲོ་ལ་this if you like བྱེད་ཐུབ་ན་ཨ་ནི་ངས་རེད་རེད་རེད། གལ་སྲིད་ཁྱོད་ཡ་ད་ཨ་ནི་བུ་ཆུང་ང་ད་འདི་ནེགསི་ག་རེ་བྱེད་ཅིག་བྱེད་ཡར་འདུག་ཡ། ཁོ་འདི་མ་ཤེས་མཁན་ལ་ཡ། དེ་ཚོ་ལ་བྱེད་ཐུབ་ན། རེད། ངས་ཡག་པོ་མཐོང་ས་དྲང་པོ་ཤོད། ཁོ་ཚོ་ལ་ཅིག་མི་ངོ་ངོ་ཤེས་ཡ་ཤོད། རེད། ཁྱོད་རང་གི་ད་ངས་ངོ་ད་ཡ་འོ་འདི་ངོ་ཤོང་འོ་འགྲོ་རེད། ངས་ཕིཌ་བེག་གཞན་པ་ད་དམིགས་བསལ་ད་འདི་ཀེམ་ར་འདི་འགྲིག་མེད་ཨེང་གལ་ཊོབ་ནོཆ་ཚང་མ། ཨ་ནི་ཡ་ད་འོ་འདི་རང་རེད་ག་ཨ་བི་ཌིའོ་ད་ར་ཙམ་ཤ་བ་ར་གལ་སྲིད་ཨེན་ཇོའི་བྱས་ན་ལའིཀ་བྱེད་རོགས་བྱེད། ཨ་ནི་ཁྱོད་ཚོ་བསམ་ཚུལ་ག་རེ་ཡོད་ན་ཡ་ཀོ་མེན་ཊི་བྱ་དྲན་མ་བྱེད་ར། ཨ་ནི་བི་ཌིའོ་ད་ནེག་སི་ཊི་རྒན་ལགས་ས་ཨ་ནི་ཀོ་ཧོ་སི་ཊི་ལི་རེད་ངས་མཉམ་དུ་ཡ། ཨ་ནི་ང་གཉིས་ག་གང་ཐུབ་ཐུབ་ཨ་ནི་ཆ་ད་ཞུ་ད་དེ་མུ་མཐུད་ཊ་རའི་བྱ་ཡིན། གཞན་པ་ཁྱེད་དམིགས་བསལ་ལའིཀ་བུ་ཆུང་ང་ལ་thank you so much man, like coming ཡིན་པ་ར། ཨ་ནི་ ཇ་ཞིམ་པོ་བྱུང་། ཇ་ཞིམ་པོ་བྱུང་། ཞུ་དོ་ཞུ་དོ་ཞུ་དོ་ད་ཡོད་ཡག་པོ་བྱུང་། སྐར་མ་50་ཆ་ཡོད་ས་ཆ་ཡ། ཨ་ནི་ཡ་ད་རིང་ཀོ་ལི་ཊི་བམ་ཆ་ཡོད་གི་རེད། ཀོ་ལི་ཊི་དང་ཨོ་ཌིའོ་དང་ག་རེ་ནི་བམ་ཆ་ཡོད་གི་རེད། འོན་ཏེ་གི་ཀྲེ་ཌིཊ་ཚང་མ་སུ་རེད། ཟླ་བ་ལའིཀ་ཟླ་བ་ཅིས་ཀེམ་ར་འདི་ཕར་ཅིག་ཕྱིན་ད་གི་ཁོ་རང་ཟླ་བ་ཁོ་རང་གི་ཡ་བུ་ཆུང་ག་ད་ཁོ་རང་ཊིམ་ན་མཉམ་དུ་ཨེ་ཌི་ཊར་དང་ག་རེ་ན་བསྡད་འདུག་ར། ཨ་ནི་thank you so much man, like you know crazy, like ང་རང་གོ་པྲོ་རོ་ཁྱེན་ལེན་པ་ཡིན་ནས་ཀོ་ལི་ཊི་བེད་ཨབ་གྲེ་ཌི་བྱས། ཨ་ནི་འོ་འདི་རང་རེད་གའི་སི། ཨ་ནི་see you in the next video. ཨ་ནི་till then, take care man. Yeah, thank you. Peace out. Yeah. ཀྱེ་སྒོར་གཞས་འདི་ལྟར་ལས་ད་ད། ག་བ་ག་བ། སྒོར་གཞས་ག་ལ་ཤེས་བར།